དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་སྐུ་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲོས་པ་ཅི་ཡང་འདོར། སྒྱུ་སྒྲ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་དབྱངས་སྙན་གྱི། བདག་གཞན་གཉིས་སྣང་མཚན་མ་དག་ཀྱང་ཐུགས་རྗེའི་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟའི་བྲག་རི་རྨང་ནས་གཞིག་ཕྲིན་ལས་དཔག་བསམ་དབང་པོའི་འདབ་མས་སྐལ་བཟང་ཚ་གདུང་མ་ལུས་སེལ། ས་ལམ་ལྔ་དང་མན་ངག་ལ་སོགས་བརྒྱུད་པའི་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་མངོན་བྱང་ཆུབ་ཀྱང་། རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་བཀའ་ཆོས་དགེ་སློང་ཚོགས་སུ་བཅས་སོ། རྒྱལ་བའི་ལུང་བསྟན་ཉིན་མོའི་དོན་དང་ངེས་དོན་ཆོས་སྒྲ་ཆེར་སྒྲོགས་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞབས། བརྩེ་མེད་ཐུགས་རྗེའི་རྒྱུན་གྱི་འཕྲིན་ལས་ཅན། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ས་ཆེན་རྒྱས་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞབས་མཚུངས་མེད་ས་བཅུའི་མགོན། དྲན་པས་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། གསང་སྔགས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སྲས་མཆོག་རང་བཞིན་རབ་ལ་གནས། མི་འདའ་ར་དྭ་ལ་སྐྱེས་གནོད་སྦྱིན་དང་། ལིང་ག་ནོར་བུ་འོད་ཀྱིས་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གང་ཕྱིར་གནོད་པར་འགྱུར་རོ་ཞེས་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར་ཐུབ་པའི་གསུང་ཉིད་སེམས་ནང་འདིར་ཞུགས་ཤིག་ལྷ་དང་ཀླུ་དང་ལྷ་མིན་མང་བཅས་དབང་པོ། བརྒྱ་བྱིན་ལ་སོགས་ཆོས་སྐྱོང་སོགས་ལ་གསོལ་བ་བྱེད་པ་ན། སངས་རྒྱས་གསུང་རབ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ། འདི་དག་ཤེས་བྱེད་དམ་པའི་ཆོས་ཉིད་སེམས་ནང་འདིར་ཞུགས་ཤིག་གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག་དེང་འདིར་བསྟན་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་ཞུགས་ཤིག་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས་སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། སྟོན་པ་གཉིས་པ་ཆོས་ཀྱི་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱི་རྩ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུ་འོད་ཟེར། འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས་དང་པོ་གསུམ་དང་གཉིས་པ་རེད། གཉིས་པ་ལ་སྟོན་པའི་གསུང་ཚུལ། བསྟན་པའི་རྣམ་གཞག་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས་སྐབས་སུ་བབ་པ་ཁྱད་པར་ཅན་གྱི་སྤྱི་དོན་བཤད་པའི་སྐབས་དེར། དེ་ལ་རྒྱུ་རྒྱུད་རྟེན་གྱི་གང་ཟག་བཤད་པ། ཐབས་རྒྱུད་ལམ་གྱི་རིམ་པ་བཤད་པ། འབྲས་བུ་རྒྱུད་ཉམས་ལེན་གྱི་འབྲས་བུ་བཤད་པ་རྣམ་པ་གསུམ་ཡོད་པ་ལས་ད་གཉིས་པ་ཐབས་རྒྱུད་ལམ་གྱི་རིམ་པ་བཤད་པའི་སྐབས་དེ་རེད། དེ་ལ་ཐུན་མོང་ལམ་རིམ་བཤད་པ་དང་རྡོ་རྗེ་ཐེག་པའི་ལམ་རིམ་བཤད་པ་རྣམ་པ་གཉིས་ཡོད་པ་ལས། གཉིས་པ་གསང་སྔགས་རྡོ་རྗེ་ཐེག་པའི་ལམ་རིམ་དངོས་བཤད་པའི་སྐབས་དེ་རེད། དེ་ལ་རྒྱུད་སྡེ་འོག་མའི་ལམ་རིམ་བསྡུས་ཏེ་བསྟན་པ་དང་བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པ་དེ་རྣམ་པ་གཉིས་ཡོད་པ་ལས་དང་པོ། དང་པོ་ལ་ཟབ་ཆོས་ཀྱི་ལམ་རིམ་བཤད་པ་དང་རྣལ་འབྱོར་རྒྱུད་ཀྱི་ལམ་རིམ་བཤད་པ་རྣམ་པ་གཉིས་ཡོད་པ་ལས་ཐོག་མ་ད་ཟབ་རྒྱུད་དང་སྤྱོད་རྒྱུད་གཉིས་ཀྱི་ལམ་རིམ་བཤད་པའི་སྐབས་དེ་རེད། དེ་ལ་རྒྱུད་སྣོད་རུང་དུ་བྱ་བ་དང་སྙིང་པོའི་ཆོ་ག་དངོས་གྲུབ་སྒྲུབ་ཚུལ་རྣམ་པ་གསུམ་ཡོད་པ་ལས། རྒྱུད་སྣོད་རུང་དུ་བྱ་བ་དེ་གོང་དུ་སོང་སྟེ་སྙིང་པོའི་ཆོ་ག་ཞེས་པའི་སྐབས་དེར། སྙིང་པོའི་ཆོ་ག་ཞེས་པ་ཞེས་དེ་ལ་དེ་ནས་ཟབ་རྒྱུད་ཀྱི་སྙིང་པོའི་ཆོ་ག་ཞེས་པ་དང་སྤྱོད་རྒྱུད་ཀྱི་སྙིང་པོའི་ཆོ་ག་ཞེས་པ་གཉིས་ཀྱི་ནང་གི་ད་ཟབ་རྒྱུད་ཀྱི་སྙིང་པོའི་ཆོ་ག་ཞེས་པའི་སྐབས་དེ་རེད། ད་ཟབ་རྒྱུད་ཀྱི་སྙིང་པོའི་ཆོ་ག་ཞེས་པ་དེ་ལ། བཟླས་བརྗོད་ལ་ལྟོས་པའི་བསམ་གཏན་དང་བཟླས་བརྗོད་ལ་མི་ལྟོས་པའི་བསམ་གཏན་ཟེར་ད་རྣམ་པ་གཉིས་གསུང་གི་ཡོད་རེད་བ། དེ་གི་ནང་ནས་ད་བཟླས་བརྗོད་ལ་ལྟོས་པའི་བསམ་གཏན་ཞེས་པའི་སྐབས་དེ་རེད། ད་དེ་བཤད་ནས་གོང་དུ། ད་དེ། ད་མདུན་བསྐྱེད་ཀྱི་ལྷ་སྒོམ་སྟངས་དང་དེ་ནང་བཞིན་ཅན་གྱི་ཡང་ན་དེ་ནས་རང་ཉིད་ཀྱི་ལྷ་སྒོམ་པ་ལ་སོགས་པ་དེ་འདྲ་བྱས་དེ་ནི། ད་དེ་ཁོ་ན་ཉིད་བཞི་ཟེར་ནས་བཤད་ཀྱི་ཡོད་རེད་བ། དེ་ཁོ་ན་ཉིད་བཞི་ཟེར་ནས་བཤད་ཡོང་དུས་དེ་ལ་བདག་གི་དེ་ཁོ་ན་ཉིད་ཟེར། ལྷ་ཡི་དེ་ཁོ་ན་ཉིད་ཟེར། དེ་ནས་དེ་ནང་བཞིན་ཅན་གྱི་སྔགས་ཀྱི་བཟླས་པའི་དེ་ཁོ་ན་ཉིད་ཟེར། དེ་ནས་བསམ་གཏན་གྱི་དེ་ཁོ་ན་ཉིད་ཟེར། དེ་ནི་ད་སྤྱིར་བཏང་གི་འདི་ཡང་ཅིག་དེ་ཁོ་ན་ཉིད་བཞི་ཟེར་ནས་མ་བཤད་ན་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་ཟེར་བཤད་ཡོང་དུས་བདག་གི་དེ་ཁོ་ན་ཉིད་ཟེར་དུས་ཁ་སང་གོང་དུ། དེ་ནས་ད་རང་ཉིད་སྟོང་ཉིད་སྤྲོས་བྲལ་དུ་གཏན་ལ་ཕབ་དེ་ནི་དེ་ནས་སྟོང་པ་ཉིད་སྤྲོས་པ་ཐམས་ཅད་དང་བྲལ་བའི་ཡེ་ཤེས་སྒོམ་སྟངས་ཅིག་བཤད་སོང་བ་དེར་བདག་གི་དེ་ཁོ་ན་ཉིད་ཟེར་གི་རེད། དེ་ནས་ལྷ་ཡི་དེ་ཁོ་ན་ཉིད་ཟེར་ན་ད་ལྷ་དྲུག་གི་སྒོ་ནས་དེ་ནས་སྟོང་པ་ཡི་གེ་སྒྲ་གཟུགས་དང་མཚན་མ་ཡི་གེ་སྟོང་པ་ཡི་གེ་སྒྲ་གཟུགས་དང་ཕྱག་རྒྱ་མཚན་མ་ལྷ་དྲུག་གོ་ཟེར་དེ་ནི་ད་ལྷ་དྲུག་གི་རྣལ་འབྱོར་སྒོམ་སྟངས་ཅིག་འདུག་བ། དེ་ལ་དེ་ནས་ལྷ་ཡི་དེ་ཁོ་ན་ཉིད་ཟེར་ཡང་ན་དེ་འདྲ་ཟེར་ནས་བཤད་གི་རེད། དེ་ནས་ད་སྔགས་ཀྱི་དེ་བཟླས་པ་དེ་ཁོ་ན་ཉིད་ཟེར་དེ་ནི་ད་འདི་ནི་མ་བཟླས་པ་ཟེར་སྟངས་དེ་བཤད་ཀྱི་ཡོད་རེད། ད་དེ་ཁོ་ན་ཉིད་བཞི་ཟེར་ནས་བཤད་ཡོང་ན་འདི་ད་བཟླས་པ་གི་དེ་ཁོ་ན་ཉིད་ཟེར་དེ་ནི་ད་བཟླས་པ་ཟེར་སྟངས་ད་བསྙེན་པ་འདོན་སྟངས། བསྙེན་པ་འདོན་པའི་སྐབས་སུ་ག་འདྲ་ཟེར་དགོས་རེད་ཟེར་དེ་བཤད་ཀྱི་རེད། དེ་ནས་སྔགས་ཀྱི་བསམ་གཏན་ལ་ཟེར་དེ་ནི་ར་རེད། སྔགས་ཀྱི་བསམ་གཏན་ལ་མདུན་གྱི་ལྷ་ཡི་ཐུགས་ཀའི་ཡི་གེ་གཟུགས་ལ་དམིགས་པ་དང་རང་གི་སྙིང་གི་ཡི་གེ་གཟུགས་ལ་དམིགས་པ་དང་ཡི་གེ་སྒྲ་ལ་དམིགས་པའི་བཟླས་བརྗོད་གསུམ་བྱ་སྟེ། ད་འདི་དེ་ལ་དེ་ནས་ད་ཁྱད་པར་ཅན་གྱི་བསམ་གཏན་དང་བཟླས་བརྗོད་དེ་ནས་བཟླས་བརྗོད་འདི་ལ་དེ་ནས་སྤྱིར་བཏང་རྒྱལ་བ་མི་བསྐྱོད་པ་གི་གསུང་སྟངས་ཀྱི་དབང་དུ་བྱས་པ་ཡིན་ན། ད་འདི་ལ་སྤྱིར་བཏང་གི་དེ་ནས་སྤྱིའི་བཟླས་བརྗོད་དང་དེ་ནས་ཁྱད་པར་ཅན་གྱི་བཟླས་བརྗོད་གསུངས་དེ་ནི་དེ་ནས་གསུངས་ཡོད་རེད། ད་འདི་སྤྱིའི་བཟླས་བརྗོད་ཟེར་གྱི་དེ་འདི་གི་དེ་ནས་འདི་རེད་བ། དེ་ནས་བསམ་གཏན་ཕྱི་མ་གི་ནང་ལོགས་བསམ་གཏན་ཕྱི་མ་གི་ལུང་རེད་བ། འདི་དེ་ཉིད་ལས་ཟེར་དུས་བསམ་གཏན་ཕྱི་མ་ལས། སྒྲ་དང་སེམས་དང་གཞི་ལ་སྦྱོར། གསང་སྔགས་མི་འགྱུར་གཞི་ལ་གནས། ཡན་ལག་མ་ཉམས་གསང་སྔགས་བཟླ། ངག་ནི་བདག་ལ་ངག་སུ་ཤེས་ཟེར་གྱི་ད་འདི་གི་བསྟན་དོན་དུ་གྱུར་པ་གི་ད་སྒོམ་སྟངས་ཟེར་དགོས་ན་འདྲ། དེ་ནས་བཟླས་པ་ཟེར་སྟངས་འདི་ད་དེ་ར་དེ་བཟླས་བརྗོད་སྤྱིའི་བཟླས་བརྗོད་ཟེར་དེ་བཤད་གི་ཡོད་རེད། ད་ཁྱད་པར་ཅན་གྱི་བཟླས་བརྗོད་ཟེར་གྱི་དེ་ད་འདི་གི་འོག་དེ་ནི་མི་འགྱུར་བ་ནི་ཡི་གེ་སྟེ་གཞི་ལ་ཞེས་བྱ་དེ་བཞིན་ཏེ་ཟེར་གྱི་ད་འདི་གི་བསྟན་དོན་འདི་ལ་ཁྱད་པར་ཅན་གྱི་བཟླས་བརྗོད་ཟེར་དེ་ནི་དེ་འདྲ་ཟེར་བཤད་གི་འདུག་ད་དེའི་འོག་གི་བཟླས་བརྗོད་དེ་སྤྱིར་བཏང་གི་དེ་ནི་སྤྱོད་རྒྱུད་དང་ཐུན་མོང་གི་ཉམས་ལེན་རེད་དེ་བ། ད་དེ་འདྲ་ཅིག་རེད། ད་འདི་རང་ག་ཅི་ར་ཟ་རྒྱུ་རང་རྐང་གི་དུ་རོགས་ཟེར་དེ་ནི་ད་ཉམས་ལེན་བྱེད་སྟངས་དེ་འདྲ་ཅིག་རེད་འདུག་ད་འདིའི་སྐབས་སུ་དེ་ནི་བསམ་གཏན་ཕྱི་མ་གི་སྐབས་སུ་གཉིས་ཀ་དེ་འདྲ་ཟེར་ནས་བཤད་འདུག་དེ་ལ་ཐོག་མར་སྒྲ་དང་སེམས་དང་གཞི་ལ་སྦྱོར། དེ་གསུངས་པ་རེད། ད་སྒྲ་དང་སེམས་དང་གཞི་ལ་སྦྱོར་ཟེར་གྱི་འདི་སྦྱོར་ཟེར་འདུག་གི་འདི། དེ་ནི་དམིགས་པ་གི་རྩེ་གཅིག་ཏུ་དམིགས་ཀྱིན་ཞེན་པར་བྱེད་པ་ལ་སྦྱོར་ཟེར་ནས་གོ་གི་ཡོད་རེད། སྦྱོར་ཟེར་གྱི། སྦྱོར་ཟེར་དམིགས་པ་གི་རྩེ་གཅིག་ཏུ་དུ་རོགས་ཟེར་དེ་ནི་ད་རྒྱུན་མ་ཆད་པར་དམིགས་པའམ་ཞེན་པར་བྱེད་པ་དེ་ལ་སྦྱོར་ཟེར་རེད། ད་དེ་ནས་སྦྱོར་ཟེར་དུས་ད་གང་ལ་སྦྱོར་དགོས་ཀྱི་རེད་ཟེར་དུས་སྒྲ་དང་སེམས་དང་གཞི་ལ་སྦྱོར་ཟེར་དེ་ནི་དེ་ནས་སྒྲ་སེམས་གཞི་སྦྱོར་ཟེར་རེད་འདི་ལ། སྒྲ་སེམས་གཞི་སྦྱོར། སྒྲ་སེམས་གཞི་སྦྱོར་ཟེར་དུས་ད་སྒྲ་ཟེར་ན་ག་རེ་ལ་རྫོགས་རེད་ཟེར་དུས་དེ་ལ་ད་སྔགས་བཟླས་བརྗོད་ཀྱི་སྔགས་ག་རེ་ཡིན་ན་དེ་ལ་རྫོགས་ཡོད་རེད། སེམས་ཟེར་ན་དེ་ནི་རང་གི་སེམས། གཞི་ཟེར་ན་དེ་ནི་ད་འདི་གི་སྒོམ་ས་གི་གཞི། ད་དེ་སྒོམ་ལུགས་དེ་ག་རེ་དགོས་དགོས་རེད་ཟེར་ན་ད་མདུན་དུ་དེ་ནི་རང་ཉིད་ཀྱི་ལྷ་སྒོམ་དེ་ཡོད་རེད་བ་ད། ལྷ་གང་དང་གང་ཡིན་ན་ད་མདུན་དུ་དེ་ནི་ཟ་རྒྱུ་གི་ཆོ་ག་ག་རེ་ཡིན་ཁོ་ན་ད་དེ་གི་བོད་ནང་གི་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ན་ཅིག་སྒོམ་དེ་ཡོད་ན་མདུན་དུ་དེ་སྒོམ། དེ་གི་ཐུགས་ཀ་ལ་རང་གི་སེམས་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ན་ཆོག་གི་འདུག་རང་གི་སེམས་དེ་ཟླ་བའི་དཀྱིལ་འཁོར་ཉ་གང་བ་ཅིག་ལ་སྒོམ་དགོས་ཡོད་རེད། དེ་གི་ཐུགས་ཀ་ལྷ་གི་ཐུགས་ཀ་ལ་རང་གི་སེམས་ཉིད་དེ་ཟླ་བའི་དཀྱིལ་འཁོར་ཉ་གང་བ་ཞིག་ལ་སྒོམ་དགོས་ཡོད་རེད། ད་གཞི་ཟེར་གྱི་དེ་སངས་རྒྱས་ཀྱི་ཐུགས་ཀ་རེད། ད་ལྟ་ངེད་ཀྱི་མི་འཁྲུགས་དུ་སོང་ན་གཞི་ནི་སངས་རྒྱས་ཐུགས་ཀ་ལ་སེམས་ནི་ཟླ་བའི་དཀྱིལ་འཁོར། སྒྲ་ནི་སྔགས་ཀྱི་ཕྲེང་བ་ན་མེ་ལོང་ནང་གི་གཟུགས་བཞིན་གསལ་ཟེར་གྱི་ཅིག་འདུག་བ། ད་དེ་རེད། ཡིན་རྒྱུ་དེ། གཞི་ཟེར་གྱི་དེ་སངས་རྒྱས་ཀྱི་ཐུགས་ཀ་རེད། མདུན་དུ་སྒོམ་པ་གི་ལྷ་སངས་རྒྱས་ཀྱི་ཐུགས་ཀ་ལ། དེ་ནས་སེམས་ཟེར་གྱི་དེ་རང་གི་སེམས་ཉིད་དེ་ཟླ་བའི་དཀྱིལ་འཁོར་ཉ་གང་བ་ཅིག་ལ་སྒོམ་དགོས་ཡོད་རེད། ད་མདུན་གྱི་དེ་ནས་ལྷ་གི་ཐུགས་ཀ་ལ། དེ་གི་སྟེང་དུ་སྒྲ་ནི་སྔགས་ཀྱི་ཕྲེང་བ་ན་ཟེར་བ་ནས་ང་ཚོས་དེ་འདོན་པ་གི་ནང་ན་དེ་ནས་འདུག་བ། དེ་ཟེར་དུས་དེ་ནས་སྒྲ་དེ་དེ་ནས་སྒྲ་ཟེར་གྱི་དེ་ག་རེ་རྫོགས་རེད་ཟེར་ན་ད་རང་གི་བཟླ་བྱ་གི་སྔགས་ག་རེ་ཡིན་པ། ད་དཔེར་ན་སྤྱན་རས་གཟིགས་ནི་སྒོམ་འདོད་ན་མདུན་དུ་སྤྱན་རས་གཟིགས་སྒོམ། སྤྱན་རས་གཟིགས་ཀྱི་ཐུགས་ཀ་དེ་ལ་དེ་ད་གཞི་སྤྱན་རས་གཟིགས་ཀྱི་ཐུགས་ཀ་ལ་ཟེར། སེམས་རང་གི་སེམས་ཉིད་ཟླ་བའི་དཀྱིལ་འཁོར་དེ་ཟེར། དེ་ནས་སྒྲ་ཟེར་ན་དེ་གི་སྟེང་ན་རང་ཉིད་ཀྱི་མ་ཎི་ལ་སོགས་པ་ད་མ་ཎི་ལྟ་བུ་དེ་ནི་སྔགས་ག་རེ་ཡིན་པ་དེ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་དུ་རོགས་ཟེར་ནས་བཀོད་དེ་ནི་དུ་རོགས་ཟེར་ནས་སྒོམ་དགོས་ཡོད་རེད། དེ་ལ་སྒྲ་སེམས་གཞི་ཟེར། ད་དེ་ལ་སྦྱོར་ཟེར་ན་སྒྲ་ལ་སྦྱོར། སེམས་ལ་སྦྱོར། གཞི་ལ་སྦྱོར་ཟེར་ན་སྒྲ་སེམས་གཞི་སྦྱོར་ཟེར་དུས་ད་དེ་སོགས་ལ་དེ་ནི་དམིགས་པ་རྩེ་གཅིག་ཏུ་གཏད་དེ་ནི་སྒོམ་དགོས་ཚོ་གཅིག་གི་དོན་རེད། ད་དེ་འདྲ་གི་འོ་ནི་ད་ར་དེ་བཟླ་དགོས་རེད་ཟེར། དེ་གི་དོན་རེད། དེ་ནས་གསང་སྔགས་མི་འགྱུར་གཞི་ལ་གནས་ཟེར། གསང་སྔགས་མི་འགྱུར་གཞི་ལ་གནས། ཡན་ལག་མ་ཉམས་གསང་སྔགས་བཟླ་ཟེར། གསང་སྔགས་མི་འགྱུར་གཞི་ལ་གནས་ཟེར་དུས་ད་གསང་སྔགས་ཟེར་ན་ད་ལྟ་གི་བཟླ་བྱ་གི་སྔགས་ག་རེ་ཡིན་པ་དེ་རེད། ད་ང་ཚོ་སྤྱན་རས་གཟིགས་འདྲ་ཡིན་ན་མ་ཎི་ལྟ་བུ་རེད་བ། ད་ཡང་ན་ཐུགས་རྗེ་ཆེན་པོ་གཟུངས་རིང་ལྟ་བུ་ག་རེ་ཡིན་ན་དེ། ད་གསང་སྔགས་ཟེར་གྱི་དེ་དེ་རེད། མི་འགྱུར་བ་ཟེར་ན་རྒྱུན་མ་ཆད་པ་གི་དོན་རེད་གསུང་བ་རེད་ད། མི་འགྱུར་བ། གསང་སྔགས་དེ་ཉིད་ནི་ད་གསང་སྔགས་ཀྱི་སྔགས་ཀྱི་ཕྲེང་བ་ད་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་སྔགས་ཀྱི་ཕྲེང་བ་བཀོད་ཡོད་ཡོད་རེད་བ། དེ་འདྲ་སྔགས་ཀྱི་ཕྲེང་བ་དེ་རྒྱུན་མ་ཆད་པ་གཞི་ལ་གནས་ཟེར། གཞི་སངས་རྒྱས་ཀྱི་ཐུགས་ཀ་དེ་གི་སྟེང་ན་དུ་རོགས་ཟེར་ན་གནས་པ། གནས་པ་ཟེར་དེ་ནི་དུ་རོགས་ཟེར་ན་ད་སྒོམ་དགོས་ཟེར་ད་དེ་ལ་གནས་ཡོད་རེད་ཟེར་ད། གསང་སྔགས་མི་འགྱུར་གཞི་ལ་གནས་ཟེར་ན། ཡན་ལག་མ་ཉམས་གསང་སྔགས་བཟླ་ཟེར། ཡན་ལག་མ་ཉམས་གསང་སྔགས་བཟླ་ཟེར་གྱི་ད་ཡན་ལག་མ་ཉམས་ཟེར་གྱི་འདི་ག་རེ་བཟོ་གི་རེད་ཟེར་དུས་དེ་ལ་ད་སྔགས་ཀྱི་དེ་ནི་གུག་ཀྱད་བཙུན་མདོག་ལ་སོགས་པ་དེ་ཚོ་དེ་ལ་གོ་གི་རེད་གསུང་བ་རེད། དེ་ཚོ་གི་ཡིན་ན། དེ་ནི་སྔགས་ག་རེ་ཡིན་ན་དེ་ཚོ་གི་སྒྲ་དག་པོ་ཟེར། སྒྲ་གི་ཟུར་མ་ཉམས་པ་ཟེར་དེ་ནི་གསང་སྔགས་དེ་བཟླ་དགོས་གི་རེད་ཟེར། ད་འདི་བསམ་གཏན་ཕྱི་མ་འདི་བ་རང་གི་ནང་ལོགས་ལ་འདི་ལ་སྡེབ་སྦྱོར་གྱི་ཡན་ལག་བཞི་གསུངས་འདི་ནི་དེ་ནི་གཅིག་ནི་དེ་ནི་སྔགས་རང་གི་དེ་ནི་སྒྲ། རང་གི་དེ་ནི་ཤུགས་བཟླས་པ་ལ་སོགས་པ་ག་རེ་ཟེར་དགོས་ཀྱི་ཡོད་ན་དེ་ནི་ཁ་གི་འདོན་རྒྱུ་གི་དེ་གི་སྒྲ་གི་ཟུར་མ་ཉམས་པ་དགོས་ཀྱི་ཡོད་རེད། དེ་ནི་དམིགས་པ་འདྲ་མཁན་ཅི་ར་དེ་ནི་དམིགས་པ་དེ་གི་ད་དེ་བཞིན་གཤེགས་པ་གི་དེ་ནི་སྐུ་དང་དེ་ནང་བཞིན་ཅན་གྱི་ཟླ་བའི་དཀྱིལ་འཁོར་དང་སྔགས་ཀྱི་ཕྲེང་བ་དེ་གསུམ་ཀ་དེ་རོགས་ཟེར་ནི་ད་ཧ་ཅང་གསལ་བོ་དམིགས་པའི་སྒོ་ནས་དེ་རོགས་ཟེར་ནི་བཟླ་དགོས་ཀྱི་རེད། འོ་དེ་འདྲ་བཟོ་བྱེད་ཀྱི་དོན་རེད་ཟེར། ཡན་ལག་མ་ཉམས་གསང་སྔགས་བཟླ་ཟེར་གྱི་དེ་དེ་འདྲ་བཟོ་བྱེད་རེད་གསུངས་དོན་ནི་ད་བསམ་གཏན་ཕྱི་མ་གི་ནང་ན་བསམ་གཏན་ཕྱི་མ་གི་འགྲེལ་བ་ཁ་སང་གོང་དུ་ཤོད་རྒྱུ་གི་སློབ་དཔོན་སངས་རྒྱས་གསང་བ་གི་འོ་དེ་གི་དེའི་འགྲེལ་བ་གི་ནང་ན་དེ་འདྲ་གསུངས་རེད་ད། དེ་ནི་ངར་ནི་བདག་ལ་ངར་སུ་ཞིག་ཟེར། ངར་ནི་བདག་ལ་ངར་སུ་ཞིག་ཟེར། ངར་ན་ཟེར་ན་ད་དཀའ་སོང་ན་ཟེར་བ་ད་དཀའ་ལས་ཁག་སོང་ན་ཟེར། དེ་དུས་དེ་ལ་བདག་ལ་ངར་སུ་ཞིག་ཟེར། ད་དེ་འདྲ་ཟེར་ནས་དམིགས་པ་མཚན་མ་དང་བཅས་པའི་དམིགས་པ་བསྒོམ་དེ་ནི་དེ་ནི་སྔགས་ཕྲེང་བཀོད། དེ་ནི་དེ་ནང་བཞིན་ཅན་གྱི་ད་ལྷ་བསྒོམ། དེ་ནི་ཟླ་བའི་དཀྱིལ་འཁོར་བསྒོམ། སྔགས་ཕྲེང་བཀོད། དེ་ལ་དམིགས་པ་རྩེ་གཅིག་ཏུ་གཏད་ནས་དེ་འདྲ་ཟེར་ནས་ད་བསྒོམ་འདུག་དུས་དེ་ལ་ད་དེ་གི་དམིགས་པ་གི་དཀའ་ཡོང་ན་ཟེར། ད་དཀའ་སོང་ན་ད་ག་རེ་ཟེར་དགོས་རེད་ཟེར་དུས་བདག་ལ་ངར་སུ་ཞིག་ཟེར། བདག་ལ་ངར་སུ་ཟེར་ན་ག་རེ་བཟོ་རེད་ཟེར་དུས་བདག་གི་དེ་ཁོ་ན་ཉིད་ལ་ངར་སུ་ཞིག་བཟོ་བྱེད་ཀྱི་དོན་དག་རེད། ད་འདི་བདག་ལ་ངར་སུ་ཞིག་ཟེར་ན། བདག་གི་དེ་ཁོ་ན་ཉིད་ལ་ངར་སུ་ཞིག་ཟེར་དུས་བདག་གི་དེ་ཁོ་ན་ཉིད་ག་རེ་རེད་ཟེར་ཁ་སང་གོང་དུ་བཤད་ཀྱི་དེ་རེད་ད། རང་ཉིད་དེ་ནི་སྟོང་ཉིད་སྤྲོས་བྲལ་དུ་མར་གཏན་ལ་ཕབ་དེ་ནི་སྟོང་ཉིད་སྤྲོས་བྲལ་སྒོམ་དགོས་རེད་བཟོ་བྱེད་ཀྱི་དོན་དག་རེད་ད། བདག་གི་དེ་ཁོ་ན་ཉིད་ཁ་སང་གོང་དུ་རང་གི་ཆོས་ཉིད་ཟེར་ན་ཆོག་གི་འདུག་རང་གི་དེ་ནི་གནས་ལུགས་ཟེར་ན་ཆོག་གི་འདུག་བདག་རང་ཉིད་ཀྱི་གནས་ལུགས་ཟེར་ན་ཆོག་གི་འདུག་དེ་ལ་བཤད་གི་འདུག་བདག་གི་དེ་ཁོ་ན་ཉིད་ཟེར་ན། དེ་ཡིན་དུས་ངར་ན་ཟེར་ད་གོང་གི་མཚན་མ་དང་བཅས་པའི་དམིགས་པ་དེ་ཉིད་ཀྱི་དཀའ་སོང་བ་ཡིན་ན། དེ་དུས་དེ་ལ་བདག་གི་དེ་ཁོ་ན་ཉིད་ལ་ངར་སུ་ཞིག་ཟེར། ད་བདག་གི་དེ་ཁོ་ན་ཉིད་སྒོམ་དགོས་ཀྱི་རེད་ཟེར། ད་དེ་དམིགས་པ་སྤོ་དགོས་རེད་བ། ད་དམིགས་པ་གཅིག་སྒོམ་དེ་ནི་དེ་ནི་དམིགས་པ་དེ་གི་སུན་པ་དང་དེ་ནི་ཡང་ན་དམིགས་པ་དེ་གི་དེ་ནི་ཟིན་གོ་སྐྱེ་བ་ལ་སོགས་པ་དེ་འདྲ་ཟེར་ཡོང་བ་ཡིན་ན་དེའི་སྐབས་སུ་དེ་ནི་བདག་གི་དེ་ཁོ་ན་ཉིད་སྒོམ་དེ་ནི་ད་དེ་གི་དམིགས་པ་དེ་ལས་ངལ་གསོ་དགོས་རེད་ཟེར། དེ་སོང་བ་རེད། ད་འདི་ངལ་གསོ་སྟངས་དེ་བདག་གི་དེ་ཁོ་ན་ཉིད་ལ་ངལ་གསོ་སྟངས་དེའང་། ད་འདི་གི་བསམ་གཏན་ཕྱི་མ་དེ་གི་ནང་ལོགས་ལ་དང་པོ་འདོད་ཡོན་གྱི་ལྷ་དེ་དུ་རོགས་ཟེར་དེ་ནི་དམིགས་དེ་ནི་དེ་ནི་འདོད་ཡོན་གྱི་ལྷ་དེ་གི་ད་དང་པོ་དེ་ནི་ཐུགས་ཀ་ལ་ཟླ་བའི་དཀྱིལ་འཁོར་དང་དེའི་སྟེང་ན་སྔགས་ཀྱི་ཕྲེང་བ་བཀོད་དེ་ཡོད་རེད་བ། ད་སྔགས་ཀྱི་ཕྲེང་བ་དེ་ལའང་དུ་རོགས་ཟེར་ནི་བསམ་དེ་ནི་སྔགས་བཟླ་གི་ཡོད་རེད་བ། དེ་ནི་སྔགས་ཀྱི་ཕྲེང་བ་དེ་མི་དམིགས་པ་སྒོམ་དེ་ནི་ཟླ་བའི་དཀྱིལ་འཁོར་དེ་ལ་དམིགས། དེ་ནས་ཟླ་བའི་དཀྱིལ་འཁོར་དེ་ཡང་མི་དམིགས་པ་སྒོམ་དེ་ནི་དེ་ནས་སུ་གི་ལྷ་ཡི་སྐུ་འབའ་ཞིག་ལ་དམིགས། དེ་ནས་སུ་ཡི་ལྷ་སྐུ་དེ་ཉིད་ཀྱང་སྟོང་ཉིད་སྤྲོས་བྲལ་དུ་དུ་རོགས་ཟེར་ནི་ཕར་མེད་སོང་བ་ལ་དུ་རོགས་ཟེར་ནི་མི་དམིགས་པ་སྒོམ་དེ་ནི་དེ་ནས་རང་ཉིད་ལྷ་སྐུ་རང་ཉིད་ལྷ་ཡི་སྐུ་ལ་སྒོམ་བསྡད་པ་དེ་ལ་དམིགས། རང་ཉིད་ཀྱི་ལྷ་ཡི་སྐུ་དེ་ཡང་ནི་དེ་ནས་སྟོང་ཉིད་སྤྲོས་བྲལ་དུ་ཕར་གཏན་ལ་ཕབ་དེ་ནི་དེ་ནས། ད་དེ་གི་ལྷ་སྐུ་གི་དེ་ནས་འདི་གི་ཐུགས་ཀ་ལ་ཟླ་བའི་དཀྱིལ་འཁོར་དང་ཡང་ཡིག་འབྲུ་དུ་རོགས་ཟེར་ནི་རང་གི་ཐུགས་ཀ་ལ་བཀོད་བཞག་པ། འོ་དེ་གི་དེ་ནས་ཡིག་འབྲུ་ལ་སྒོམ། དེ་ནས་ད་སྒྲ་ལ་སྒོམ། དེ་ནས་ད་དེ་གི་སྒྲ་དེ་སོགས་ཡང་ན་སྟོང་ཉིད་སྤྲོས་བྲལ་དུ་གཏན་ལ་ཕབ་དེ་ནི་དེ་ནས་ད་སྤྲོས་བྲལ་ནམ་མཁའ་ལྟ་བུ་དུ་རོགས་ཟེར་ན་འབའ་ཞིག་ལ་གཏན་ལ་ཕབ་དེ་ནི་དེ་འདྲ་ཟེར་ན་སྒོམ་དགོས་རེད་ཟེར། དེ་འདྲ་ཟེར་གསུངས་ཡོད་རེད། ད་འདི་རྣམ་སྣང་མངོན་བྱང་གི་ནང་ན་ར་ངར་ནི་བདག་ལ་ངར་སུ་ཞིག་རྣམ་སྣང་མངོན་བྱང་གི་དེ་ཚིག་དེ་གི་དོན་དག་དེ་མ་དེ་ནི་རྣམ་སྣང་མངོན་བྱང་འགྲེལ་བ་མ་རེད། དེ་ན་ར་རྣམ་སྣང་མངོན་བྱང་ཟེར་ན་ཡང་ཅིག་ཟེར་ཉེས་ཟེར་གི་འདུག་མཚམས་མཚམས་འདི་ངས་ཟེར་ཉེས་མང་པོ་ཟེར་ཡོང་འདུག་ཁ་སང་ཡང་དེ་འདྲ་ཅིག་ཕལ་ཆེར་བཤད་ཟེར་ཉེས་ཅིག་བཟོས་ཡོད་ས་མ་རེད་ནི་བསམ། ཁ་སང་རྗེས་ནི། ག་ཤེད་ཟ་རྒྱུ་མཁས་པ་སོང་ཟེར་གྱི་ཅིག་ཕལ་ཆེར་བཤད་ཡོད་ས་རེད། ད་དེ་ནང་ཡིན་ན་བཤད་ཉེས་ཟེར་ཡོང་འདུག་བ། རྣལ་འབྱོར་རྒྱུད་ཀྱི་མཁས་པ་སོང་དེ་ཉིད་ཡང་ངས་ཐ་མ་ཅིག་བཤད་ཉེས་ཅིག་བཟོས་ཡོད་ས་རེད་བསམ་གྱི་འདུག་ཡང་དེ་ཆ་དེ་ངས་ནོར་སོང་ན་ཅིག་ཞུ་ཞུ་ལེ་ཡིན་དེ་ཡང་ཁ་སང་དེ་བཤད་ཉེས་ཟེར་ནོར་འདུག་བ། ཕལ་ཆེར་ཟེར་ཡོད་ས་རེད། ད་དེ་རེད། ད་དེ་འདྲ་ཟེར་དུས་དེ་ལ་ད་འདི་བསམ་གཏན་ཕྱི་མ་རེད་བ། ད་བསམ་གཏན་ཕྱི་མ་གི་འགྲེལ་བ་སློབ་དཔོན་སངས་རྒྱས་གསང་བ་གི་མཛད་ཀྱི། སློབ་དཔོན་སངས་རྒྱས་གསང་བ་འདི་གི་ཟ་རྒྱུད་འདྲ་ཡིན་ན་དེ་ནས་ཟ་རྒྱུད་གི་འདི་གི་བསམ་གཏན་ཕྱི་མ་གི་འགྲེལ་བ་འདུག་སྤྱོད་རྒྱུད་འདྲ་ཁ་ཅིག་ར་སྤྱོད་རྒྱུད་གི་རྣམ་སྣང་མངོན་བྱང་གི་འགྲེལ་བ་འདུག་རྣལ་འབྱོར་རྒྱུད་འདྲ་ཁ་ཅིག་ར་དེ་ཉིད་བསྡུས་པ་གི་འགྲེལ་བ་འདུག་འདི་ད་སྤྱིར་བཏང་རྒྱུད་སྡེ་འོག་མ་གསུམ་ལ་དམིགས་བསལ་གི་དུ་རོགས་ཟེར་དེ་ན་ད་གྲུབ་ཐོབ་ཆེན་པོ་རེད་འདུག་བ། མཁས་པ་གི་གྲུབ་ཐོབ་ཆེན་པོ་རེད་འདུག་དེ་ནང་བཞིན་ཅན་གི་ད་བླ་མེད་ཀྱི་སྐབས་འདྲ་ཁ་ཅིག་ར་དེ་རྙིང་མ་གི་དེ་ནས་བླ་མེད་ཀྱི་རྒྱུད་མང་པོ་ཅིག་དེ་འདི་གི་སངས་རྒྱས་གསང་བ་ནས་མར་བརྒྱུད་ཡོང་བ་ཡོད་རེད། ད་ལྟ་ངེད་ཀྱི་གསོལ་འདེབས་དེ་སོགས་ཀྱི་ནང་ན་བུདྡྷ་གུ་ཧྱ་ཟེར་ཡ་ལི་དེ་འདྲ་ཡོད་རེད། དེ་འདི་བུདྡྷ་གུ་ཧྱ་རྫོང་དུ་དེ་ཡིན་རྒྱུ་དེ་འདི་སངས་རྒྱས་གསང་བ་རེད་འདུག་བ། ད་ལྟ་སངས་རྒྱས་གསང་བ་གི་གསུང་ཆོས་ད་ལྟ་བསྟན་འགྱུར་གྱི་ནང་ན་བཞུགས་བསྡད་པ་དེ་གི་མཛད་བཟང་ནང་ན་ཁ་ཤས་ཀྱི་ནང་ན་སངས་རྒྱས་གསང་བ་ཟེར་དེ་གང་གི་བོད་ཡིག་སྟེང་ན་མྱིང་བསྒྱུར་ཡོད་པ་འདུག་ཁ་ཤས་ཀྱི་ནང་ན་བོད་ཡིག་སྟེང་ན་མྱིང་མ་བསྒྱུར་བ་ལ་རྒྱ་རང་གི་སྟེང་ན་བུདྡྷ་གུ་ཧྱ་ཟེར་དེ་འདྲ་ཟེར་ཡག་ཡོད་པ་འདུག་འོ་ད་དེ་གི་གསུང་རེད། དེའི་ནང་ན་དེ་འདྲ་ཟེར་ནས་གསུངས་ཡོད་རེད། དེ་ནས་མི་འགྱུར་བ་ནི་ཡི་གེར་ལྡན། ཡིད་ལས་ཤེས་བརྗོད་དེ་བཞིན་ཏེ། ད་འདི་ནི་མ་འདི་བཤད་གི་ཡོད་རེད། བཟླས་བརྗོད་ཁྱད་པར་ཅན། ད་བཟླས་བརྗོད་ཁྱད་པར་ཅན་བཤད་རྒྱུ་འདི། དང་ད་གོང་གི་དེ་ནས་བཟླས་བརྗོད་དེ་གཉིས་ཀ་ད་ཁྱད་པར་ག་རེ་འདུག་ཟེར་ན། ད་འདི་རང་ཉིད་ལྷར་བསྒོམ་འདི་ནི་རང་གི་ལྷ་གི་ཐུགས་ཀ་ལ་ཡང་། ད་འདི་གཞི་གཉིས་བཤད་གི་ཡོད་རེད། གཞི་དང་པོ་དེ་ནས་མདུན་བསྐྱེད་ཀྱི་ལྷ་ཡི་ཐུགས་ཀ། གཞི་གཉིས་པ་རང་ཉིད་སངས་རྒྱས་རང་ཉིད་ད་ལྷར་བསྒོམ་པ་གི་དེ་གི་ཐུགས་ཀ་དེ་ཟེར་ནས་གཞི་གཉིས་བསྒོམ་འདི་ནི། དེ་ནས་ད་དེ་སྔགས་ཕྲེང་དུ་ཟླ་བའི་དཀྱིལ་འཁོར་ཞེས་པ་ཕར་འཕྲོ་ཚུར་འཕྲོ་ཟེར་གྱི་ཡོད་རེད། ད་འདི་རླུང་དང་སྦྱར་དེ་ནི་དེ་ཉམས་ལེན་གྱི་ཡོད་རེད། དེ་རེད། མི་འགྱུར་བ་ནི་ཡི་གེ་བདུན་ཟེར་དུས། ད་མི་འགྱུར་བ་ཟེར་གྱི་དེ་ག་རེ་རེད་ཟེར་ན། ད་ལྟ་བཤད་པ་ནང་བཞིན་ཅན་གྱི་རང་ཉིད་ཀྱི་ད་མདུན་དུ་ལྷ་བསྒོམ་པ་དང་རང་ཉིད་ལྷ་བསྒོམ་པ་ལ་སོགས་པ་དེ་ནི་ཤིན་ཏུ་གསལ་བར་སྣང་བ། ད་དེ་ལ་དེ་ནི་ཁོ་ཁྱེད་ཚོ་གོ་རུ་གོ་ཅིག་ད་གསལ་མི་གསལ་དང་ཚང་མ་ཚང་དང་ཆ་ཚང་མ་ཚང་ལྟ་བུ་མ་ཡིན་པ་དེ་ཆ་ཚང་དེ་གསལ་བོ་ཟེར་ནས་སྣང་གི་ཡོད་པ་དེ་ལ་མི་འགྱུར་བ་ཟེར། དེ་ལྟ་བུ་མི་འགྱུར་བ་དེ་ག་ནི་དེ་ལྟ་བུ་མི་འགྱུར་བ་གི། ད་ལྷ་གི་དེ་ནི་སྐུ་གཟུགས་དང་དེ་གི་ཐུགས་ཀ་ཟླ་བའི་དཀྱིལ་འཁོར། དེ་ལྟ་བུ་ཐུགས་ཀ་ཟླ་བའི་དཀྱིལ་འཁོར་གྱི་སྟེང་དེ་ནི་ད་ཡི་གེ་བདུན་ཟེར་ན་ད་སྔགས་ཀྱི་ཕྲེང་བ་དང་ལྡན་པ་དེ་འདྲ་ཅིག་སྒོམ་དགོས་ཟེར། དེ་འདྲ་ཡིན་ཟེར། དེ་ནས་ད་དེའི་ད་དེ་ཟླ་བའི་དཀྱིལ་འཁོར་དེ་རང་གི་སེམས་ཉིད་ད་རེས་གོང་དུ་དེ་དང་གཅིག་པ་རེ་རེ། གཞི་སངས་རྒྱས་ཀྱི་ཐུགས་ཀ་ལ་སེམས་རང་གི་སེམས་ཉིད་དེ་ཟླ་བའི་དཀྱིལ་འཁོར། དེའི་སྟེང་དུ་དེ་ནས་ད་ཟླ་ཟེར་གྱི་སྔགས་ཀྱི་ཕྲེང་བ་བཀོད་ནས་དེ་འདྲ་ཟེར་གྱི་དེ་རེད། དེ་ནས་གཞི་ལ་ཤིས་བརྗོད་དེ་བཞིན་ཏེ་ཟེར། ད་འདི་གཞི་གཉིས་གོང་དུ་ནི་གཞི་གཅིག་མ་གཏོགས་མི་འདུག་བ། སྒྲ་དང་སེམས་དང་གཞི་ལ་ཞོག་གསུངས་འདི་ནི་དེ་ནི་གཞི་གཅིག་མ་གཏོགས་བཤད་མི་འདུག་ཟེར། འདིའི་སྐབས་སུ་གཞི་གཉིས་བཤད་ཡོད། གཞི་ལ་ཤིས་བརྗོད་དེ་བཞིན་ཏེ། འདི་རྣམ་སྣང་མངོན་བྱང་། རྣམ་སྣང་མངོན་བྱང་གི་ནང་ན་དེ་ནི། ཡི་གེ་དང་ནི་ཡི་གེ་སྦྱར་དེ་བཞིན་གཞི་ལ་ཤིས་བརྗོད་དེ་ཟེར་རྒྱུ་གི་དེ། ཚིག་དེ་དང་ད་འདི་སོགས་དེ་ཕལ་ཆེར་གཅིག་པ་འདྲ་གཅིག་རེད་འདུག་དེ་སྒོམ་རྒྱུ་གི་དོན་དག་དེ་གཅིག་པ་འདྲ་གཅིག་རེད་འདུག་ད་འདི་འོག་ནས་དེ་སྤྱོད་འཇུག་གི་ཉམས་ལེན་བཤད་ཡིན་དུས་དེ་བཤད་ཡོང་ཡོད་རེད་བ། གཞི་ལ་ཤིས་བརྗོད་དེ་བཞིན་ཏེ་ཟེར་ཏེ་གཞི་དང་པོ། ཡང་དག་པར་རྫོགས་པའི་སངས་རྒྱས་གོང་དུ་དུ་ཟེར་ན་ད་མདུན་དུ་རང་ཉིད་ཀྱི་མདུན་བསྐྱེད་སྒོམ་བཞག་པ་དེ་ཟེར། ད་གཞི་དང་པོ། གཞི་གྱུར་ཟེར་ཏེ་གཞི་གཉིས་པ། གཞི་ཕྱི་མ་དེ་ག་རེ་ཟེར་དུས་རང་ཉིད་སངས་རྒྱས་ཀྱི་དཀྱིལ་འཁོར་སངས་རྒྱས་ལ་སྒོམ་དེ་ནི་དེ་གི་ཐུགས་ཀ་ལ་ཟླ་བའི་དཀྱིལ་འཁོར་བཀོད་རྒྱུ་དེ་རེད། དེ་ནི་མདུན་གྱི་ལྷ་ཡི་ཐུགས་ཀ་ལ། གཞི་དང་པོ་མདུན་གྱི་སངས་རྒྱས་ཀྱི་ཐུགས་ཀ་དང་། གཞི་གཉིས་པ་རང་གི་སངས་རྒྱས་ཀྱི་རང་ཉིད་སངས་རྒྱས་དང་ད་ག་རེ་སྒོམ་ན་དེ་རེད། དེ་ཡིན་དུས་གཞི་ལ་གཞི་གྱུར་ཟེར་དུས་ག་རེ་ཟེར་གི་རེད་ཟེར་དུས་དེ་ལ་ད། དཔེ་རེ་ཆ་མཚོན་པ་ཡིན་ན་དེ་ནི་མདུན་གྱི་དེ་ནི་ལྷ་ཡི་ཐུགས་ཀ་ལ་རང་གི་སེམས་ཉིད་ཟླ་བའི་དཀྱིལ་འཁོར་བསྒོམ། དེ་གི་སྟེང་དུ་དེ་ནི་སྔགས་ཀྱི་ཕྲེང་བ་དེ་བཀོད་བཞག་པ་ཡོད་ན་ཟེར། དེ་ནས་རང་གི་དེ་ནི་རླུང་བཟུང་དུ་ནི་དེ་ད་རླུང་བཟུང་ནི་ཡིད་བཟླས་ཟེར་གི་ཡོད་རེད། རླུང་བཟུང་ནི་ཡིད་བཟླས་ཟེར་དུས་རླུང་ཚུར་རྔུབ་འོང་དུས་དེ་ལ། རང་གི་རླུང་ཚུར་རྔུབ་པ་དང་མཉམ་དུ་མདུན་གྱི་དེ་ནི། ད་ལྷ་ཡི་ཐུགས་ཀ་གི་ཟླ་བ་སྔགས་ཕྲེང་དང་བཅས་པ་དེ་རང་གི་ཐུགས་ཀ་ལ་ཐིམ་སོང་བསམ་དེ་ནི་དེ་ནི་རང་ཉིད་ཀྱི་ཐུགས་ཀ་ལ་བསྒོམ་དེ་ནི་ད་རླུང་དེ་བཟུང་དགོས་གསུངས་ཡོད་རེད། རླུང་དེ་བཟུང་དེ་ནི་དེ་ནི་སྔགས་དེ་ཡིད་བཟླས་ཟེར་རླུང་ཇི་ཙམ་བཟུང་ཐུབ་པ་དེ་ཙམ་གྱི་བར་དུ་དུ་རུག་ཟེར་ནས་བསྒོམ། དེ་ནས་ཡང་རླུང་དེ་ཕྱིར་བཏང་འོང་དུས་དེ་ལ་ཡང་ཟླ་བ་སྔགས་ཕྲེང་དང་བཅས་པ་མདུན་གྱི་ལྷ་ཡི་ཐུགས་ཀ་ལ་བསྒོམ་དེ་ནི་ད་དེ་འདྲ་ཟེར་དེ་ནི་ད། སྒོམ་གྱི་དེ་ལ་གཞི་ལ་གཞི་གྱུར་ཟེར་དེ་ནི་ད་གཞི་དང་པོ་ལ་གཞི་གཉིས་པ་ལ་དུ་རུག་ཟེར་འཕྲོ་བ་དང་གཞི་གཉིས་པ་ལ་གཞི་དང་པོ་ལ་ཟེར་འཕྲོ་བ་ལ་སོགས་པ་དེ་འདྲ་གི་སྒོ་ནས་བཟླ་དགོས་ཟེར། གསང་སྔགས་སེམས་ནི་གང་དག་པ། ཡིད་ཀྱིས་དག་པ་བསམ་པར་བྱ་ཟེར། ད་འདི་ཡིད་ཀྱིས་དག་པ་བསམ་པར་བྱ། གཞི་ལ་ད་འདི་རེད། གསང་སྔགས་སེམས་ནི་གང་དག་པ། ཡིད་ཀྱིས་དག་པ་བསམ་པར་བྱ་ཟེར། ཇི་ལྟར་བསམ་པར་བྱ་ཟེར་ན་གཞི་ལ་གཞི་གྱུར་དེ་བཞིན་ཏེ་ཟེར་དེ་ནི་འདི་དཀྲུག་འགྲེལ་ཟེར་དེ་ནི་རྒྱུད་དེ་ཡར་དཀྲུག་དེ་ནི་དེ་རུ་སོང་ནས་འགྲེལ་དགོས་འདུག་ད། འགྲེལ་དུས་དེ་ལ་ག་རེ་དགོས་རེད་ཟེར་དུས་གསང་སྔགས་སེམས་ནི་གང་དག་པ་ཟེར་དུས་གསང་སྔགས་བཟླ་བར་བྱ་བའི་ཕྱིར་དུ་ཟེར། བློ་ཡིས་བརྟགས་པ་ཟེར་ན་བློ་གིས་ད་མར་བཅུས་དེ་ནི་དེ་རུ་སོང་སྒོམ་དགོས་ཡོད་རེད་བ། ད་ལྷ་ཡི་ཐུགས་ཀ་ལ་རང་གི་སེམས་ཉིད་ཟླ་བའི་དཀྱིལ་འཁོར་ལ་བཅུས། དེ་ཡི་ཐུགས་ཀ་ལ་དེ་ནི་ད་འདི་སྔགས་ཀྱི་ཕྲེང་བ་སྒོམ། དེ་འདྲ་ཟེར་དེ་ནི་གསང་སྔགས་བཟླ་བར་བྱ་བའི་ཕྱིར་དུ་གང་གིས་བརྟགས་པར་གང་གིས་བརྟག་པར་བྱས་པ་གི་ད་དེ་ལྟ་བུ་དེ་ད་ཡིད་ཀྱི་སྒོ་ནས་དེ་རུ་སོང་ནས་དྲན་དགོས་ཡོད་རེད་ཟེར། ཡིད་ཀྱིས་བསམ་པར་བྱ་ཟེར། ཡིད་ཀྱིས་བསམ་དེ་ནི་དེ་ནི་ག་རེ་ཟེར་དགོས་རེད་ཟེར་དུས་དེ་ལ་གཞི་ལ་གཞི་གྱུར་དེ་བཞིན་ཏེ་ཟེར་དེ་ནི་ད་ཕར་ཚུར་དེ་རུ་སོང་ནས་འཁྲུལ་རྒྱུ་དེ་དེ་འདྲ་ཟེར་དགོས་རེད་ཟེར། མ་ནང་ནས་ད་འདི་དེ་རུ་སོང་ནས་ཡར་དཀྲུག་དེ་ནི་དེ་རུ་སོང་ནས་ད་འགྲེལ་བ་ཡིན་ན་དེ་ནི་ཁ་གསལ་པོ་འདྲ་ཆགས་འདུག་དེ་ནི་ལྷ་བསྡུས་པ་ཡིས་བཀུག་ནས་སུ། སྲོག་ཏུ་བཙོང་བའི་གདམས་པ་ཡིས། གསང་སྔགས་རིག་པ་སྔགས་ལ་སྦྱར་ཟེར། ད་དངོས་སུ་བཟླ་བ་གི་གནས་སྐབས་སུ་ག་རེ་དགོས་རེད་ཟེར་དུས་ལྷ་བསྡུས་པ་ཡིས་བཀུག་ནས་ནི་ཟེར། སླར་བསྡུས་པ་ཟེར་དུས་ག་རེ་རྫོགས་རེད་ཟེར་དུས་ད་རང་གི་དེ་ནི་སེམས་རྣམ་རྟོག་ཕྱི་རོལ་དུ་འཕྲོ་བ་དེ་ལས་སླར་བསྡུས་ཏེ་ཟེར་ད། རང་གི་སེམས་རྣམ་རྟོག་ཕྱི་རོལ་དུ་འཕྲོ་བ་དེ་ལས་སླར་བསྡུས་ནས། དེ་ཉིད་ལས་སླར་བསྡུས་པའི་སྒོ་ནས་བཀུག་སྟེ། གསང་སྔགས་རིག་པ་སྔགས་ལ་སྦྱར་ཟེར་དགོས་རེད་ད། རང་གི་སེམས་ཕྱི་རོལ་ལ་དུ་རུག་ཟེར་ན་ད་འཕྲོ་བ་དེ་ལས་ཚུར་བཀུག་སྟེ་ན། དེ་ནས་གསང་སྔགས་ད་ལྟ་གི་བཟླ་བ་གསང་སྔགས་བཟླ་བ་གི་ཚུར་ཡང་ད་ལྟ་གོང་དུ་དེ་ནས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་སྔགས་ཀྱི་ཕྲེང་བ་བཀོད་པ་ལ་སོགས་པ་འདུག་བ་དེ་ལ་སྦྱར་དགོས་ཀྱི་རེད་ཟེར། སྦྱར་རྒྱུ་ག་རེ་སྦྱར་དགོས་རེད་ཟེར་དུས་སྲོག་དང་རྩོལ་བའི་གདམས་པ་ཡིས་ཟེར། ད་སྲོག་དང་རྩོལ་སྲོག་རྩོལ་གདམས་སྲོག་རྩོལ་གྱི་སྒོ་ནས་གདམས་པར་བྱེད་པའི་གི་ཡིད་དེ་དེ་ལྟར་དུ་སྦྱར་དགོས་ཟེར། སྲོག་རྩོལ་སྲོག་དང་རྩོལ་བ་ཟེར་གྱི་འདི་ཡང་ད་ཁ་སང་གོང་དུ་ཞུས་ཡོད་བ། སྲོག་ཟེར་གྱི་དེ་རླུང་དང་རྩོལ་བ་ཟེར་གྱི་དེ་དྲན་པ་ལ་དུ་རུག་ཟེར་ན་སྦྱར་དེ་ནི། དེ་ནས་རླུང་བཟུང་བའི་སྒོ་ནས་དེ་ནས་ད་ནང་དུ་བཀུག་པ་གི་ཡིད་དང་དེ་ནང་བཞིན་ཅན་གྱི་ཡང་ན་དྲན་པ་གི་སྒོ་ནས་ནང་དུ་བཀུག་པ་སླར་བསྡུས་པ་གི་དེ་ནས་ཡིད་དེ། ད་ག་རེ་ཟེར་དགོས་རེད་ཟེར་དུས་གསང་སྔགས་རིག་པ་སྔགས་ལ་སྦྱར་ཟེར། འོ་ད་གསང་སྔགས་ཀྱི་རིག་པ་ད་ད་ལྟ་གོང་དུ་དུ་རུ་ཟེར་ན་སྒོམ་སྟངས་ཅིག་ཤེས་སོང་ཨ། འོ་དེ་ལ་སྦྱར་དགོས་རེད་ཟེར་ན། ད་དེ་ལ་དམིགས་པ་རྩེ་གཅིག་གི་རླུང་བཟུང་བ་དང་དྲན་པ་གི་སྒོ་ནས་བཟུང་བ་ལ་སོགས་པ་དེ་འདྲའི་གི་སྒོ་ནས་ད་དེ་ལ་དམིགས་པ་རྩེ་གཅིག་ཏུ་སྦྱར་དགོས་རེད་ཟེར། དེ་ལྟར་སྦྱར་བའི་སྒོ་ནས་བཟླས་བརྗོད་ཟེར་དགོས་རེད་ཟེར་དུས། ད་རླུང་བཟུང་ནས་བཟླས་བརྗོད་ཟེར་རྒྱུ་ཡོད་མ་རེད་བ། རླུང་བཟུང་ནས་དེ་ཁ་གི་དེ་ནས་བཟླས་བརྗོད་ཟེར་དགོས་ཡོད་ན་དེ་ནས་རླུང་དེ་ཚུར་རོལ་བཏང་འགྲོ་གི་ཡོད་རེད་བ། ད་ཁ་ནང་ནས་རླུང་ཟེར་མ་བཏང་ན་དེ་ནས་དེ་བཟླས་བརྗོད་ཟེར་རྒྱུ་ཡོད་མ་རེད་བ། ད་དེ་ཟེར་དུས་དེ་ནས་ག་རེ་དགོས་རེད་ཟེར་དུས་ཡིད་ཀྱི་བཟླས་བརྗོད་བརྩམ་པར་བྱ་ཟེར། ཡིད་བཟླས་ཟེར་དགོས་ཡོད་རེད་ད། བཟླས་བརྗོད་དེ་ལ་སྤྱིར་བཏང་ཞི་བར་བཟླས་པ་དང་ཡིད་བཟླས་ཟེར་གསུངས་ན་འདྲ་དེ་འདྲ་ཡོད་རེད། ད་བཟླས་བརྗོད་དེ་ཚོ་ཁ་ཤས་དེ་དཔེར་ན་དྲག་པོ་གི་སྔགས་ཐམས་ཅད་ནམ་མཁའ་ཅི་ར་དེ་ནས་སྐད་བཀྱག་དེ་ནས་དེ་རོགས་ཟེར་འདོན་རྒྱུ་ཟེར་གསུངས་ན་འདྲ་འདྲ། དེ་ནས་དེ་མ་ཡིན་པ་གི་སྤྱིར་བཏང་གི་བཟླས་བརྗོད་ཐམས་ཅད་ནམ་མཁའ་ཅི་ར་ཞི་བའི་བཟླས་པ་ཟེར་དེ་ན་དེ་ནས་རང་གི་དེ་ནས་གོང་མ་གི་ཐོས་པ་ཙམ། དེ་ནས་རང་གི་ཕ་ག་ཚོ་ག་ལ་ཡོད་པ་གི་མི་གཞན་དག་དེ་ཚོ་ཐམས་ཅད་ཀྱི་སྒྲ་གསལ་པོ་དེ་འདྲ་ཟེར་ན་མི་གོ་བ། རང་གི་ཁ་གི་དེ་ནས་ཟུར་གི་ད་གོ་ང་ཡོད་རེད་བ། ད་གོས་གི་གོ་ང་སང་གི་གོ་བ་ཙམ་དེ་འདྲ་ཟེར་ན་བཟླ་དགོས་ཟེར་གྱི་ཅིག་ཡོད་རེད་བ། ད་དེ་འདྲ་ཟེར་ན་བཟླ་རྒྱུ་ཡང་ཡོད་རེད། ད་དེ་མ་ཡིན་པ་གི་ཡིད་བཟླས་ཟེར་དེ་ནི་སེམས་ཀྱི་བཟླ་རྒྱུ་ཡོད་རེད། ད་དེ་འདྲ་ཟེར་ན་སྔགས་དེ་སྔགས་ཀྱི་ཕྲེང་བ་ལ་སོགས་པ་དེ་འདྲ་ཟེར་བཀོད་དེ་ན་དེ་ནི་སེམས་ཀྱི་དོ་རུ་ཟེར་ན་བཟླས་པ་ཟེར་དགོས་རེད་ཟེར། ཞེས་སོ་ཟེར། རྗེས་སུ་ནི་དགེ་བ་བསྔོ་ཞིང་ནོངས་པ་བཟོད་པར་གསོལ་ནས་ལྷ་བསྐྱེད་དེ་ཐུན་མཚམས་ཀྱི་རྣལ་འབྱོར་བྱའོ་ཟེར། ད་དེའི་རྗེས་སུ་ད་ག་རེ་དགོས་རེད་ཟེར་དུས་དེ་ལ་ད་དགེ་བ་བསྔོ་རྒྱུ་དང་དེ་ནས་ནོངས་པ་བཤགས་པ་དང་མ་འབྱོར་བ་དང་ཉམས་པ་དང་ལ་སོགས་པ་གི་དེ་ནས་བཟོད་གསོལ་ཡོད་རེད་བ། བཟོད་གསོལ་དང་དེ་ནས་ལྷ་ཐམས་ཅད་དེ་གཤེགས་སུ་གསོལ་དགོས་རེད། ད་ལྷ་ཐམས་ཅད་རང་རང་གི་གནས་སུ་གཤེགས་སུ་གསོལ། ད་འདི་བྱ་རྒྱུད་དང་སྤྱོད་རྒྱུད་དང་རྣལ་འབྱོར་རྒྱུད་གསུམ་ཀ་གི་ནང་ལོགས་ལ་ཡེ་ཤེས་སེམས་དཔའ་ཟེར་གྱི་དེ་ཕྱི་རོལ་དུ་དེ་ནས་ཡོད་བསྡད་པ། དེ་ནས་ཕྱི་རོལ་དུ་ཡོད་པ་ཡང་ངེད་ཀྱི་གང་ཟག་རྒྱུད་ཐ་དད་པ་ལྟ་བུ། དེ་ནས་ཞིང་ཁམས་ག་གེ་མོ་ལ་དོ་རོགས་ཟེར་ནས་བཞུགས་བསྡད་པ་དེ་འདྲ་ཟེར་ནས་བསམ་བློ་བཏང་གི་ཡོད་རེད། དེ་བསམ་བློ་བཏང་གི་ཡོད་དུས་དེ་ལ་དེ་ནས་ད་ལྷ་དེ་ཚུར་སྤྱན་འདྲེན་དུས་ག་ཤེད་ཅིག་ནས་དོ་རོགས་ཟེར་ན་ད་གང་ཟག་གཉིས་པ་ཅིག་མགྲོན་པར་བོས་ཡོང་བ་ནང་བཞིན་ཟེར་དེ་ནས་ཚུར་གདན་འདྲེན་གི་ཡོད་རེད་བ། དེ་འདྲེན་ཡོང་དུས་ད་དེ་ལ་དེ་ནས་མཆོད་པ་འབུལ་བ་དང་ཚོགས་ད་དེ་ནས་ལྷ་དང་སྔགས་དང་དེ་ནས་ཏིང་ངེ་འཛིན་ལ་སོགས་པའི་སྒོ་ནས་སྒྲུབ་པ་དང་དེ་འདྲ་ག་རེ་ཟེར་དགོས་ན་དེ་ཟེར་ཚར་དུས་དེ་ནས་ཡང་བསྐྱར་ཕར་དོ་རོགས་ཟེར་ན་ད་གཅིག་གི་སྒོ་རུ་མ་གཏོགས་ཡང་དོ་རོགས་ཟེར་ན་བཟང་དུ་ཆོག་གི་མ་རེད། ད་དེའི་རྒྱུ་མཚན་གྱིས་ད་རང་རྣལ་འབྱོར་རྒྱུད་དེ་སོགས་ཀྱི་ནང་ལོགས་ལ་དེ་ནས་རང་གི་ལུས་ལ་ཡེ་ཤེས་པ་བཅུག་པ་དེ་སོགས་ཡོད་རེད་དེ། དེ་ནས་རང་ཉིད་ལྷར་བསྒོམ། དེ་ལ་ཡེ་ཤེས་པ་སྤྱན་འདྲེན་དེ་ནས་བཅུག་ཕྱག་རྒྱ་གི་རྒྱས་འདེབས། རྒྱས་འདེབས་དགོས་ཡོད་རེད་དེ། དོ་ཟེར་ཆོ་ག་མཐར་ཐུག་འདུག་དེ་ལ་ངེས་པར་ཅན་དུ་ཡེ་ཤེས་པ་དེ་རང་རང་གི་གནས་སུ་གཤེགས་དེ་ནི་ད་ཕྱག་རྒྱ་དེ་སོགས་སུ་གཤེགས་དགོས་རེད་མ་གཏོགས་མ་གཤེགས་ན་ལྷ་བཙོན་དུ་བཟུང་ཉེས་པ་ཡོད་ཟེར་ན་དེ་འདྲ་བཤད་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནི་འདི་ན་རྒྱུད་སྡེ་འོག་མ་གསུམ་དེ་སོགས་ཐམས་ཅད་ལ། དེ་ནས་ཡེ་ཤེས་པ་སྤྱན་འདྲེན་པ་དང་དེ་གི་གཞུག་ལ་དེ་ནས་གཤེགས་གསོལ་དེ་སོགས་ཡོད་རེད། ད་བླ་མེད་འདྲ་ཡིན་ན་དེ་དགོས་ཀྱི་ཡོད་མ་རེད། ད་རང་གི་ཕུང་ཁམས་སྐྱེ་མཆེད་ལ་སོགས་པ་ད་ལྟ་ནས་དེ་ནས་ཡེ་ཤེས་ལྷ་ཡི་རང་བཞིན་ཉིད་དུ་ངོ་སྤྲད་འགྲོ་གི་ཡོད་རེད་བ། དེ་ངོ་སྤྲད་འགྲོ་དུས་དེ་ནས་ལྷ་ཡེ་ཤེས་པ་དེ་རུ་ཟེར་ནས་ད་སྤྱན་འདྲེན་པ་དང་དེ་ནས་གཉིས་སུ་མེད་པར་བསྟིམ་པ་ལ་སོགས་པ་དེ་འདྲ་ཡོད་རེད། དེ་ཡིན་ན་ཡང་དེ་སོགས་ཐམས་ཅད་དེ་ཡང་ནི་ད་དེ་འགའ་གི་རྟེན་འབྲེལ་བཟོ་དགོས་རེད་བ། དེ་འདྲ་གི་སྒོ་ནས་དེ་རུ་ཟེར་ནས་ཟེར་གི་ཡོད་རེད་མ་གཏོགས་དོན་དུ་དེ་ནས་རང་ཉིད་ཡེ་ཤེས་ལྷ་ཡི་རང་བཞིན་ཉིད་དུ་ངོ་སྤྲད་ཡོད་དེ་གཤེགས་གསོལ་དེ་སོགས་བྱེད་དགོས་ཀྱི་ཡོད་མ་རེད། ད་མ་བསྡུ་ལྡང་འདྲ་ཟེར་དེ་འདྲ་ཟེར་ཀྱང་ན་དེ་ནས་གཤེགས་གསོལ་དགོས་ཀྱི་ཡོད་མ་རེད་བ། དེ་སོགས་ཀྱི་སྒོ་ནས་དེ་ནས་འདི་གི་ལྟ་བ་གི་སྒོ་ནས་ཁྱད་པར་ཡོད་ཀྱི་ཡོད་རེད། ད་དེ་དབང་གི་སྐབས་སུ་དབང་དོན་ཡེ་ཤེས་ངོ་སྤྲོད་ལུགས་སྒོ་ནས་ཁྱད་པར་ཡོད་རེད། དེ་ནས་དམ་ཚིག་གི་སྒོ་ནས་ད་དེ་སོགས་ཀྱི་ཁྱད་པར་ཡོད་ཀྱི་ཡོད་རེད། དེ་སོགས་དེ་མང་པོ་ཅིག་དུས་སུ་དོན་ཡོད། ད་དེ་སོགས་ངེད་ཀྱི་འོག་ནས་ག་ལེ་བཤད་ན་ཆོག་གི་འདུག་ད་འདིའི་སྐབས་སུ་དེ་ནས་སྡེབ་སྦྱོར་ཟེར་སྟངས་དེ་རེད། ད་སྡེབ་སྦྱོར་ཟེར་སྟངས་དེ་ལ་ད་སྤྱིར་བཏང་སྡེབ་སྦྱོར་གྱི་དམ་ཚིག་ད་འདི་ན་དཔེར་ན་དེ་ནས་སྡེབ་སྦྱོར་ཟེར་བྱེད་ཀྱི་དེ་ནས་ཕྲེང་བ། དེ་ནས་ཕྲེང་བ་གི་རྒྱུ། དེ་ནས་ཕྲེང་བ་གི་གྲངས་ཀ། ཕྲེང་བ་འདྲེན་སྟངས། ད་དེ་སོགས་ཐམས་ཅད་དེ་ཧ་ཅང་མང་པོ་ཡོད་རེད། དེ་བླ་མེད་ཀྱི་སྐབས་སུ་ཏོག་ཙམ་དུ་རོགས་ཟེར་ནས་བཤད་ཀྱི་འདུག་བཤད་ཀྱི་འདུག་ད་འདིའི་སྐབས་ཀྱི་དུ་རོགས་ཟེར་ནས་འདི་ལེགས་གྲུབ་འདྲ་ཡིན་ན་ལེགས་གྲུབ་ཀྱི་སྐབས་སུ་ཡང་ན་དེ་འདྲ་ཟེར་ནས་བཤད་བཞག་པ་ཡང་ཡོད་རེད། ད་དེ་མ་ཡིན་པ་གི་དེ་ནས་འདི་གི་སློབ་དཔོན་བྱང་ཆུབ་མཆོག་གིས་བཤད་བཞག་པ་མཛད་སོང་ནས་འདྲ་འདྲ། དེ་ནས་དེ་མ་ཡིན་པ་གི་ད་བྱ་རྒྱུད་ནང་ན་བྱ་རྒྱུད་རང་གི་སྐབས་སུ་བཤད་བཞག་པ་ཧ་ཅང་མང་པོ་འདུག་དེ་ནས་ཕྲེང་བ་དེ་སོགས་ལ་ཧ་ཅང་མང་པོ་འདུག་དེ་སོགས་ཟེར་རྒྱུ་དང་། དེ་ནས་བཟླས་པ་ཟེར་བའི་གནས་སྐབས་སུ་ཡིན་ན་ཡང་ན་ད་བཟླས་པ་ཟེར་དུས་དཔེ་རེ་ཆ་མཚོན་པ་ཡིན་ན་དེ་ནས་ད་བསྙེན་པ་གྲངས་ཀ་དུ་རོགས་ཟེར་ན་ད་གྲངས་བསྙེན་འདྲ་ཡིན་ན་གྲངས་བསྙེན་འབུམ་ཐེར་གཅིག་དུ་རོགས་ཟེར་ན་བཟླ་དགོས་ཟེར་སོང་ནས་འདྲ་འདྲ་ཡོད་རེད་བ། ད་དེ་འདྲ་ཡོད་རེད། དེ་སོགས་གྲངས་བསྙེན་དེ་སོགས་བཞག་གི་ཡོད་ན་དེའི་སྐབས་སུ་དེ་ནས་ད་བསྙེན་པ་བཟླ་དེ་ནས་དུ་རོགས་ཟེར་འདུག་ད་བྱ་རྒྱུད་འདྲ་ན་གཙང་སྦྲ་དྲག་མོ་དགོས་ཀྱི་ཡོད་རེད། ད་གཙང་སྦྲ་བཟང་མོ་ཟེར་དེ་ནས་དེ་དཔེར་ན་ངེད་ཀྱི་ད་ལྟ་སྨྱུང་གནས་དེ་སོགས་ཐམས་ཅད་ལ་ཡན་ལག་ལྔ་ཁྲུས་ཟེར་ན་ད་ཡན་ལག་ལྔ་མ་མཐའ་ཡན་ལག་ལྔ་ཁྲུས་ཟེར་དགོས་རེད། དེ་མ་ཡིན་ན་ད་རབ་ན་ཉི་མ་རེ་ལ་ཁྲུས་ལན་གསུམ་དུ་ཟེར་རྒྱུ། གོས་ལན་གསུམ་དུ་བརྗེ་བ་ལ་སོགས་པ་དེ་འདྲ་ཟེར་དགོས་ཡོད་རེད། གཙང་སྦྲ་དྲག་མོ་དགོས་ཡོད་རེད། དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་ཁ་བཤལ་བ་མཛད་སོང་ན་འདྲ། ཉེ་རེག་ཟེར་བ་ཟེར། ད་ཉེ་རེག་ཟེར་ཟེར་གྱི་དེ་རྒྱ་གར་ནས་ད་གཙང་སྦྲ་ཟེར་གྱི་ངེད་ཀྱི་དང་དེ་རིང་ཁ་སང་དེ་ནས་ཁྲུས་བཀའ་བསྒོ་ཞུ་ལུགས་ཀྱི་བཟོ་ལྟ་འདྲ་ཅིག་ཡིན་ས་རེད། ད་ལྟ་དེ་ནས་ད་དེ་གི་ཁོ་ཉེ་རེག་ཟེར་ཟེར་གྱི་དེ། ཉེ་རེག་ཟེར་ཟེར་གྱི་དེ་སྔོན་མ་ངས་དེ་བྱ་རྒྱུད་ཀྱི་སྐོར་འདྲ་རྒྱུད་སྡེའི་སྐོར་འདྲ་དེ་འདྲ་ཆོས་ཁྲིད་ཞུ་འདུག་དུས་དེ་ཉེ་རེག་ཟེར་ཟེར་གྱི་དེ་ཡག་པོ་ཅིག་ཧ་གོ་མ་སོང་། ད་གཞུག་ནས་ད་དེ་ཉེ་རེག་ཟེར་ཟེར་གྱི་དེ་རང་གི་རང་ལ་དེ་ནས་ཆུ་གཙང་འཐོར་རྒྱུ་འདྲ་དེ་འདྲ་ཅིག་རེད་འདུག་ད་ཁྲུས་ཆུ་འཐོར་རྒྱུ་དེ་རེད་འདུག་ད་དེ་འཐོར་རྒྱུ་དེ་ལ་ཨ་རོགས་ཟེར་དེ་ནི། ས་རྒྱ་དེ་དེ་ནི་རྒྱ་གཞུང་རང་གི་ནང་ན་དེ་ཨ་རོགས་ཟེར་ནས་བཤད་ཀྱི་འདུག་ད་རང་གི་ཆུ་མཆེད་ཀྱི་ས་རྒྱ་བཟོ་སྟངས་ཀྱི་འདུག་དེ་འདྲ་ཟེར་ཡག་པ་འདུག་དེ་འདྲ་ཟེར་ཚར་དུས་དེ་ནི་ལག་པ་གཡོན་མ་གི་མཐིལ་ལ་དུ་རོགས་ཟེར་དེ་ནི་འདི་ད་ཁྲུས་ཆུ་དེ་བླུགས་དེ་ནི་དེ་ནི་རང་གི་ལུས་ལ་དུ་རོགས་ཟེར་ནི་ད་འཐོར་རྒྱུ་དུ་རོགས་ཟེར་གྱི་ཀྱི་འདུག་ད་འདི་གི་སྔོན་མ་ འདི་འདུག་བ། སྔགས་རམས་ཆེན་མོ་སྔགས་རམས་ཆེན་མོ་ཞུ་བའི་སྐབས་སུ་ཡིན་ན་དེ་ནས་སྐབས་དེ་དུས་འདི་འདྲ་མཛད་གི་འདུག་དེ་བླ་མ་ད་ར་དེ་དགེ་བཤེས་དེ་གི་དེ་འདི་འདྲ་ཟེར་ནས་ཉེ་རབས་ཟེར་གྱི་དེ་འདྲ་ཟེར་གི་འདུག་དེ་འདྲ་ཟེར་དུས་དེ་ནས་ད་ཁྱོད་དེ་ག་འདྲ་ཟེར་མཐོ་གི་ཡོད་མི་ཤེས། ད་རྒྱ་གཞུང་རང་རྒྱ་གཞུང་གི་ནང་ན་འདི་གི་ས་ཆ་དེ་ཚོ་ཧ་ཅང་ཁ་གསལ་པོ་ཟེར་མཛད་བཞག་པ་ཡང་གསུངས་བཞག་པ་འདུག་དེ་གི་ནང་ལོགས་ལ་ད་ཨ་རོགས་ཟེར་དེ་ས་ཆ་དེ་རོགས་རེད་འདུག་དེ། མི་བསྐྱོད་རྡོ་རྗེ་གི་གསུང་གི་ནང་ལོགས་ལ་དེ་གི་ཉེ་རབས་ཀྱི་ས་ཆ་དེ་ལ་འདི་གི་མཛུབ་མོ་དང་སྲིན་ལག་གཉིས་ཀྱི་དུ་རོགས་ཟེར་ན་ད་ཁྱོད་འཐོར་རྒྱུ་དེ་རེད་འདུག་དེ་ཟེར་དུས་ད་ཕལ་ཆེར་འདི་འདྲ་འདྲ་ཡིན་ས་ཨེ་ཡོད་རེད་བསམ་གྱི་འདྲ་གྱི་འདུག་ད་དེ་སོགས་དེ་སང་ཉིན་ཆོ་ག་གི་སྐབས་སུ་དེ་སོགས་དེ་ཤེས་དགོས་རྒྱུ་ཅིག་རེད་འདུག་ཟ་རྒྱུ་གི་ཆོ་ག་དེ་སོགས་ཐམས་ཅད་ཀྱི་ནང་ལ་སྤྱོད་རྒྱུ་ལ་ཉེ་རབས་ཟེར་རྒྱུ་དེ་ཡོད་རེད། ད་ཉེ་རབས་ཟེར་རྒྱུ་དང་ཁྲུས་ཟེར་རྒྱུ་དེ་སོགས་ཐམས་ཅད་དེ་ཡོད་རེད། ད་ད་ངེད་ཀྱི་སྨྱུང་གནས་ཀྱི་སྐབས་སུ་དེ་ནས་ད་ངེད་བོད་ཀྱི་ས་ཆ་དེ་ཧ་ཅང་དུ་རོགས་ཟེར་ན་ས་ཆ་འཁྱག་གི་ཡོད་རེད། གཅིག་ནས་གཉིས་ནས་ཆ་ཁྲུས་ཟེར་དེ་འདྲ་ཟེར་གོས་རྒྱན་དེ་འདྲ་ཟེར་ཆ་རྐྱེན་ཡོད་མ་རེད། དེ་མེད་པའི་རྒྱུ་མཚན་གྱིས། ཅིག་རྟེན་འབྲེལ་འདྲ་ཅིག་ཟེར་དུས་ན་དེ་ནི་རྐང་ལག་པ་དེ་ཚོ་དེ་མར་གཏོང་དུས་ན་དེ་གི་སྟེང་ན་ཁྱོད་ལ་འཐོར་ན་དེ་འདྲ་ཟེར་གི་འདུག་ད་དེང་སང་ཟེར་གི་ཡིན་མི་ཤེས། སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་དེ་ནི་སྨྱུང་གནས་སོང་དེ་འདྲ་ཟེར་འདུག་དུས་ན་ནངས་སྔ་མོ་གདོང་ལོང་གནང་རིང་ཁ་ས་ལ་རྒྱུག་འགྲོ་ན་དེ་ནི་མ་ཀ་སྒོ་ས་ནི་རྐང་ལག་པ་ལྷང་དེ་ཚོ་ཆ་ཚང་སར་ཕིག་དེ་ནི་གཏོང་དུས་ན་དེ་ནི་དེ་ཁྲུས་ཟེར་འདུག་རེད། ཁྲུས་ཟེར་ན་དེ་འདྲ་ཟེར་གི་འདུག་ད་དེང་སང་ཟེར་གི་ཡིན་མི་ཤེས། དེ་སོགས་དེ་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་རེད། ད་འདི་ཁོ་ཟ་རྒྱུ་ཁོ་རང་གི་དུ་རོགས་ཟེར་ན་ཟ་རྒྱུ་དེ་ངས་ཁ་སང་གོང་དུ་བཤད་ཡིན་འདུག་རྒྱུ་མཚན་བཤད་ཡིན་འདུག་ག་རེ་བཤད་ཡིན་འདུག་ཟེར་ན་ཟ་རྒྱུ་ཟེར་འདུག་རྒྱུ་དེ་ག་རེ་རེད་ཟེར་དུས་ཟ་བ་དེ་གཙོ་བོ་ཟེར་གི་ཡོད་རེད་ཟེར་བ། ནང་ཏིང་ངེ་འཛིན་དང་སའི་ཟ་བ་གཉིས་ཀྱི་ནང་གི་སའི་ཟ་བ་གཙོ་བོ་ཟེར་གི་ཡོད་རེད། སའི་ཟ་བ་ཟེར་དུས་ད་ག་རེ་རེད་ཟེར་དུས་ད། ད་ལྟ་དེ་ཚོ་རེད་བ། ད་ཁྲུས་ཟེར་རྒྱུ་གཙང་སྦྲ་ཟེར་རྒྱུ་དེ་ནང་བཞིན་ཅན་གྱི་མཆོད་པ་གི་ཆོ་ག་འདྲ་ཁ་ཅིག་ར། ད་ནི་ད་དེ་གི་མཆོད་པ་བཤམས་རྒྱུ་རྫས་སོང་ནས་འདྲ་འདྲ། སྦྱིན་སྲེག་ཟེར་སོང་ནས་འདྲ་འདྲ། བསྙེན་པ་བཟླ་རྒྱུ་རྫས་སོང་ནས་འདྲ་འདྲ། དེ་འདྲའི་གི་སྐོར་དེ་གཙོ་བོ་རེད་དེ་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ཚོ་དེ་ཟེར་དགོས་ཀྱི་ཡོད་རེད། དེ་འདྲ་རེད། དེ་ནས་ད་བསྙེན་པ་བཟླ་བའི་གནས་སྐབས་སུ་ཡིན་ན་ད་གློ་བ་གློ་ཆོག་གི་མ་རེད། དེ་ནས་ཀླད་བལྟ་ཆོག་གི་མ་རེད། དེ་ནང་བཞིན་ཅན་གྱི་ཁ་གྲག་ཆོག་གི་མ་རེད། དེ་མ་དགོས་དཔེར་ན་ངའི་སྤྱན་རས་གཟིགས་ཀྱི་བསྙེན་པ་མ་ཎི་འདྲ་རིགས་ཀྱི་གྲངས་བསྙེན་བཞག་འདུག་ཡོད་ན་དེ་གི་བར་ལ་གལ་སྲིད་འབད་བརྩོན་འདྲ་ཅིག་ཅིག་འདྲ་མི་འདྲ་ག་རེ་འདྲ་ཅིག་འདྲེས་སོང་ཡིན་ན་ལམ་སང་མཚམས་ཞོག་དུ་ནི་རང་གི་ཕྲེང་བ་གི་ནང་ན་བསྙེན་པ་ག་རེ་ཟ་གི་མཚམས་ན་ཐུག་ན་དེ་ཕར་བསྐྱུར་དེ་ནི་དེ་ནི་ཁ་ཤར་ཉེ་རེག་ཟེར། དེ་འདྲ་ཟེར་དེ་ནི་ཡང་བསྐྱར་དུ་རོགས་ཟེར་ན་མགོ་ནས་ཡིད་རྒྱ་པོ་ནས་མགོ་བཟུང་དུ་ནི་བསྙེན་པ་འདོན་དགོས་ཀྱི་ཡོད་རེད། ད་དེ་སོགས་དེ་སོགས་དེ་ངེད་ཀྱི་བསྙེན་པ་ཚད་ལྡན་བཞག་དགོས་ན་དེ་ངེས་པ་ཅན་དུ་དེ་འདྲ་དགོས་ཀྱི་ཡོད་རེད། ད་བསྙེན་པ་གི་གྲངས་ཟེར་དཔེར་ན་ཀླད་ཡར་བཏགས་སོང་ན་ཡང་ན་གློ་བ་ཅིག་ལོག་སོང་ན། དེ་ནས་ལམ་སང་དུ་རོགས་ཟེར་དེ་ནི་ད་ལྟ་ཕྲེང་བ་གི་མཚམས་ནས་ད་རྒྱ་པོ་གཅིག་ལ་ཕར་ཐུག་རིང་དེ་ནི་ཕྲེང་བ་སྐོར་ར་རྒྱག་རིང་དེ་ཡོང་ན་དེ་ཕྲེང་བ་དེ་དེ་ནས་ཡར་དེ་གི་གྲངས་ཀ་དེ་སྐྱེལ་ཆོག་མ་རེད། ད་གྲངས་བསྙེན་གི་ནང་ན་སྐྱེལ་མི་ཆོག་གསུངས་ཡོད་རེད། དེ་ནས་ག་རེ་ཟེར་དགོས་ཟེར་དུས་ལམ་སང་དུ་རོགས་ཟེར་དེ་ནི་ད་ཁ་ཤར་གཡང་ས་འདྲ་ཁྱེད་རང་འདོན་དགོས་ན་འདོན། ཉེ་རེག་ཟེར་དེ་ནས་ཡང་བསྐྱར་མགོ་བཟུང་དེ་ནས་ཡང་སྐྱེ་གི་ཟེར་དེ་ནས་ཡར་ཕྲེང་བ་སྐྱེལ་དེ་ནས་དེ་འདྲ་ཟེར་ནས་འདོན་དགོས་ཡོད་རེད། ད་དེ་སོང་འདྲ་འདྲ་ད་གཉིད་ཧོར་གྱི་རྫས་སོང་ནས་འདྲ་འདྲ། དེ་ནས་དེ་གི་བར་ལ་ལྷ་གཞན་གྱི་བསྙེན་པ་སོགས་འགྲོ་རྒྱུ་རྫས་སོང་ནས་འདྲ་འདྲ། དེ་སོགས་ཚང་མ་དེ་དེ་འདྲ་ཟེར་དགོས་རེད། ད་དེ་ནས་འདོན་མི་རུང་བ་རེད་ཟེར་ན་འདོན་རུང་གི་རེད། ད་ནམ་རྒྱུན་ང་ཚོས་དཔེར་ན་འགྲོ་རྒྱུའི་འདུག་རྒྱུའི་རྫས་སོང་ནས་འདྲ། གློ་བ་ལ་གཞིའི་རྫས་སོང་ནས་འདྲ། སྐད་ཆ་བཤད་རྒྱུའི་རྫས་དེ་སོགས་ཀྱི་བར་ལ་བསྙེན་པ་སོགས་གཏོང་དེ་ན་ཆོག་ཆོག་གི་ཡོད་རེད། དེ་ཡིན་ན་ཡང་དེ་གྲངས་བསྙེན་གྱི་གྲངས་ཀ་གི་ནང་ན་བརྩི་མི་ཆོག་གསུངས་ཡོད་རེད། ད་བསྙེན་པ་གི་གྲངས་ཀ་ཅིག་ཡོད་རེད་བ། བསྙེན་པ་གྲངས་ཀ་གི་ནང་ན་བརྩི་མི་ཆོག་གསུངས་ཡོད་རེད། དེ་སོགས་ན་འདྲ་རྫས་སོང་ནས་འདྲ། ད་བཟླས་བརྗོད་ཀྱི་སྐོར་དེ་ཧ་ཅང་མང་པོ་འདུག་དེ་སོགས་དེ་ང་ཚོས་ཤེས་དགོས་ཀྱི་ཅིག་རེད་འདུག་སྟེ། ད་འདི་དེ་འདིའི་ནང་ན་ད་ལྟ་ཚང་མ་དེ་འདི་ན་བཤད་ཀྱི་རྩ་བ་ནས་མི་འདུག་བ། མེད་ཚ་དེ་འདི་ན་ཡར་འཁོར་ཡོང་མ་ཡོང་མི་འདུག་དེ་ང་གི་མ་གི་གི་བླ་མེད་ཀྱི་དེ་ནས་བསྙེན་པ་བཞག་པ་གི་སྐབས་སུ་ཡིན་ན་དེ་ནས་ཕྲེང་བ་དེ་ཚོ་དེ་ཚོ་བཞག་ཡོད་རེད། དེ་འདྲ་རེད། དེའི་སྐབས་སུ་བཤད་ན་ཆོག་གི་འདུག་ད་དེ་ཡན་ཆོད་དེ་གི་དེ་ནས་ཟ་རྒྱུ་གི་བཟླས་བརྗོད་ལ་ལྟོས་པའི་བསམ་གཏན་དེ་བཤད་ཟིན་པ་རེད། ད་འདི་ནས་བཟླས་བརྗོད་ལ་མི་ལྟོས་པའི་བསམ་གཏན་ཟེར་རེད། ད་འདི་དེ་ཁོ་ན་ཉིད་བཞི་གི་ནང་གི་ད་བསམ་གཏན་གྱི་དེ་ཁོ་ན་ཉིད་ཟེར་ནོ་གི་ད་དེ་བཤད་རེད། ལྷ་ཡི་རྣལ་འབྱོར་ཟེར་ཏེ་མི་ལ་གནས་པ་དང་དགྲ་ལ་གནས་པ་དང་དགྲ་འདུལ་བསམ་གཏན་གསུམ་གྱི་ཞི་གནས་དང་ལྷག་མཐོང་གི་ཏིང་ངེ་འཛིན་བསྒོམ་པ་ཟ་སྟེ་ཟེར། ད་འདི་བསམ་གཏན་གྱི་དེ་ཁོ་ན་ཉིད་ཟེར་ན་ཆོག་གི་འདུག་བཟླས་བརྗོད་ལ་མི་ལྟོས་པའི་བསམ་གཏན་ཟེར་ན་ཆོག་གི་འདུག་དེ་ལ་འཛུལ་རེད་དེ། གསང་སྔགས་མི་གནས་དངོས་གྲུབ་སྟེར། ད་འདི་དེ་ཉིད་ལས་ཟེར་དུས་ཡང་ད་ལྟ་དེ་རེད་བ་དེ། བསམ་གཏན་ཕྱི་མ། བསམ་གཏན་ཕྱི་མ་དེ་གི་ནང་ལོགས་ལས་ཟེར། གསང་སྔགས་མི་གནས་དངོས་གྲུབ་སྟེར། དགྲ་གནས་རྣལ་འབྱོར་སྟེར་བ་དྲན། དགྲ་མཐའ་གནས་པའི་ཐར་བ། དགྲ་མཐའ་ཐར་བ་སྟེར་བ་ཉིད། འདི་དག་དེ་ཉིད་གསུམ་པོ་ཡིན་ཟེར། ད་དེ་ཁོ་ན་ཉིད་གསུམ་ཟེར་ན་ཡང་ད་མི་གནས་དགྲ་གནས་དགྲ་མཐའ་རྣལ་འབྱོར་གསུམ་ཟེར། འདི་ལ་རྣལ་འབྱོར་གསུམ་ཟེར་ན་ད་མི་གནས་ཀྱི་ཏིང་ངེ་འཛིན། དགྲ་མཐའ་ཏིང་ངེ་འཛིན། དགྲ་གནས་ཀྱི་ཏིང་ངེ་འཛིན། དགྲ་མཐའ་ཏིང་ངེ་འཛིན། ཡང་ན་མི་གནས་ཀྱི་བསམ་གཏན། དགྲ་གནས་ཀྱི་བསམ་གཏན། དགྲ་མཐའ་གི་བསམ་གཏན་ཡིན་ཟེར་དེ་ནི་འདི་གི་བསམ་གཏན་གསུམ་སྟེ། ད་འདི་གཙོ་བོ་ག་རེ་རེད་ཟེར་དུས་ད་གསང་སྔགས་མི་གནས་དངོས་གྲུབ་སྟེར་ཟེར། མི་གནས་དེ་ཉིད་ཀྱིས་དངོས་གྲུབ་སྒྲུབ་པར་ཟེར་གི་རེད་ཟེར། གསང་སྔགས་མི་གནས། དགྲ་གནས་དེ་བསྒོམ་པ་ཡིན་ན། དགྲ་གནས་ཀྱི་རྣལ་འབྱོར་ཏེ་ཟེར་ན་ད་ཞི་གནས་ཀྱི་ཏིང་ངེ་འཛིན་ཐོབ་པ་རེད། རྣལ་འབྱོར་ཟེར་ན་སེམས་རྣལ་དུ་མྱོང་བ། སེམས་རྣལ་དུ་གནས་པ་ཟེར་ན་ཆོག་གི་འདུག་ད་ཞི་གནས་འགྲུབ་ཀྱི་རེད་ཟེར། དགྲ་མཐའ་གནས་པའི་ཐར་བ་སྟེར་ཟེར། དགྲ་མཐའ་གནས་པ་དེ་དགྲ་མཐའ་གི་ཏིང་ངེ་འཛིན་དེ་གི་དགྲ་མཐའ་ཏིང་ངེ་འཛིན་དེ་གི་ད་ཐར་བ་འགྲུབ་པར་ཟེར་གི་རེད་གསུངས་ན་དེ་ཤེས་ར། འདི་དག་དེ་ཉིད་གསུམ་པོ་ཡིན་ཟེར། ད་འོ་ན་མི་གནས་དགྲ་གནས་དགྲ་མཐའ་ཏིང་ངེ་འཛིན་གསུངས་ཏེ་སྒོམ་དུས་ག་འདྲ་ཟེར་སྒོམ་དགོས་ཡོད་རེད་ཟེར་དུས། ད་གོང་དུ་དེ་ནས་ལྷ་དྲུག་གི་རྣལ་འབྱོར་བཤད་ཡོད་རེད་བ། ད་ལྷ་དྲུག་གི་རྣལ་འབྱོར། ལྷ་དྲུག་གི་རྣལ་འབྱོར་དེ་ལ་དེ་ནས་མདུན་དུ་དེ་ནས་མདུན་བསྐྱེད་ཀྱི་ལྷ་དེ་ཡང་ལྷ་དྲུག་གི་རྣལ་འབྱོར་བསྒོམ་པའི་སྒོ་ནས་དེ་ནས་ལྷར་བསྒོམ་པ་དང་རང་ཉིད་ཡང་ལྷ་དྲུག་གི་རྣལ་འབྱོར་གྱི་སྒོ་ནས་རང་ཉིད་ལྷར་བསྒོམ་པ་ཡོད་རེད་བ། དེ་འདྲ་ཟེར། དེ་ཟེར་ཚར་དུས་དེ་ནས་ཐོག་མར་རང་གི་སྙིང་གི་དབུས་སུ་ཟེར་ད། རང་གི་སྙིང་གི་དབུས་སུ་དེ་ནས་མེ་ལྕེ། མར་མེ་འབར་བ་ལྟ་བུ་གི་མེ་ལྕེ་ཅིག་གོ། མེ་ལྕེ་དེ་གི་དབུས་སུ་དུ་རོགས་ཟེར་དེ་ན་དེ་ཟླ་བའི་དཀྱིལ་འཁོར་དང་ཉ་གང་བ་ད་ལྟ་གོང་དུ་བཤད་སོང་ང་། དེ་འདྲ་ནང་བཞིན་ཅན་གྱི་དེ་ནས་རང་གི་སེམས་ཉིད་ཟླ་བའི་དཀྱིལ་འཁོར་དེ་བསྒོམ། དེ་གི་ད་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་སྔགས་ཀྱི་ཕྲེང་བ་དེ་བཀོད་དེ་ནི། དེ་ལ་དེ་ནས་ད་དམིགས་པ་རྩེ་གཅིག་ཏུ་དུ་རོགས་ཟེར་ན་ད་ནི་འདོན་འདུག་རྒྱུ་དེ་ལ་དེ་ནས་མི་གནས་རྫོགས་རེད་ཟེར། མི་གནས་ཀྱི་ཏིང་ངེ་འཛིན། ན་དེ་ལ་དེ་ནས་ཟིན་གོ་དང་བྲལ་བ་དེ་ནས་ཟེར་ན་དགོངས་ནས་དུ་རོགས་ཟེར་འདུག་གི་ན། དེ་གི་དེ་ནས་ག་རེ་ཕན་གི་ཡོད་རེད་ཟེར་དུས། དེ་གི་དེ་ནས་དངོས་གྲུབ་ཐོབ་གི་རེད་ཟེར། དངོས་གྲུབ་འགྲུབ་གི་ཡོད་རེད། ད་དངོས་གྲུབ་འགྲུབ་པར་བྱེད་པའི་ཏིང་ངེ་འཛིན་གི་ཡོད་རེད། ད་འདི་མི་གནས་ཀྱི་ཏིང་ངེ་འཛིན་ཡིན་ཟེར། ད་དེ་མེ་དེ་ཡང་ན་རེག་བྱ་ཚ་བ་ལ་སོགས་པ་གི་གནོད་པ་མེད་པ། དེ་ནས་ཁ་དོག་ཧ་ཅང་གསལ་བ་དེ་ནས་མར་མེ་འབར་བ་ལྟ་བུ་དེ་འདྲ་ཅིག་སྒོམ་དགོས་གསུངས་ནས་ད་དེ་འདྲ་ཟེར་ནས་བཤད་ཡོད་རེད། དེ་ནས་ད་དེ་ལྟ་བུ་གི་དེ་ནས་ཏིང་ངེ་འཛིན་དེ་ལ་བརྟན་པ་ཐོབ་དེ་ནི་དེ་ནས་རང་གི་གང་འདོད་འདོད་དུ་སྒོམ་ཐུབ་པ་ཅིག་དུ་རུ་སོང་བ་ཡིན་ན། ད་དེ་དུས་དེ་ལ་དེ་ནས་སྔགས་ཀྱི་ཕྲེང་བ་ལ་དུ་རུ་སོང་ནས་སེམས་གཏད་པ་དེ་ཕར་བཞག་དེ་ནི། སྒྲ་སྒོམ་དགོས་ཟེར། སྒྲ་སྔགས་ཀྱི་ཕྲེང་བ་དེ་ཉིད་ཀྱི་སྔགས་ཀྱི་རང་སྒྲ་བསྒྲག་གི་ཡོད་པ་དེ་སྒོམ་དེ་ནི་ད། དེ་ལ་དེ་ནས་དམིགས་པ་རྩེ་གཅིག་ཏུ་དུ་རུ་སོང་ནས་གཏད་བཞག་པ་ཡིན་ན། དེ་གི་ག་རེ་འགྲུབ་གི་ཡོད་རེད་ཟེར་ཏེ་ཞི་གནས་འགྲུབ་ཡོང་བ་རེད་ཟེར། དེའི་རྒྱུ་མཚན་གྱིས་སྒྲ་གནས་རྣལ་འབྱོར་བདེ་བ་དྲན་ཟེར། སྒྲ་གནས་ཟེར་ན་ད་རེས་དེར་གོ་རེད་ད། སྒྲ་ལ་དམིགས་པ་བསྟེན་ཅིང་དྲིལ་བུ་འཁྲོལ་བའི་སྒྲ་ལྟར་དུ་སྒྲ་སང་སང་སང་དུ་རོགས་ཟེར་ན་སྔགས་ཀྱི་སྒྲ་དེ་གྲག་གི་ཡོད་པ་སྒོམ་དེ་ནི་དེ་ལ་དམིགས་པ་རྩེ་གཅིག་ཏུ་གཏད་ནས་སྒོམ་ཡོང་བ་ཡིན་ན། དེ་དུས་དེ་ལ་དེ་ནི་ཞི་གནས་འགྲུབ་ཡོང་གི་ཡོད་རེད་ཟེར། དེའི་རྒྱུ་མཚན་གྱིས་འདི་ན་སྒྲ་གནས་རྣལ་འབྱོར་བདེ་བ་དྲན་ཟེར། སྒྲ་མཐའ་ཐལ་བ་བདེ་བ་ཉིད་ཟེར་དང། མི་གནས་དང་སྒྲ་གནས་དང་ད་དེ་གཉིས་ཀ་དུ་རོགས་ཟེར་ན་སྒོམ་ཚར་དུས་ད་མི་གནས་དང་སྒྲ་གནས་གཉིས་སྒོམ་ཚར་དུས། ད་དེ་ནས་ག་རེ་དགོས་རེད་ཟེར་དུས་ད་རང་གི་དེ་ནས་སྙིང་གི་ཟླ་བ་དང་དེ་ནང་བཞིན་ཅན་གྱི་དེ་ནས་ད་དེ་སྔགས་ཀྱི་སྒྲ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་སྟོང་ཉིད་སྤྲོས་པ་དང་བྲལ་བ་ལ་སྒོམ་དེ་ནི་དེ་ནས་ཡང་དེ་གི་ད་ལྟ་གོང་དུ་དེ་ནས་བདག་དང་ལྷ་ཡི་དེ་ཁོ་ན་ཉིད་ཤེས་སོང་བ་དེ་ལྟ་བུ་རྩེ་གཅིག་ཏུ་དུ་རོགས་ཟེར་ན་སྒོམ་དགོས་ཡོད་རེད། དེ་ལ་དེ་ནས་ད་སྒྲ་མཐའ་གི་ཏིང་ངེ་འཛིན་ཡིན་ཟེར། དེའི་རྒྱུ་མཚན་གྱིས་འདི་གསུངས་དེ་གི་འདི་གསུམ་གི་ནང་གི་དེ་ནས་སྒྲ་མཐའི་ཏིང་ངེ་འཛིན་དེ་ཉིད་ཀྱིས་ཐར་པ་ཐོབ་ཐར་པ་འགྲུབ་གི་རེད་ཟེར་ཏེ། ད་དེ་ཧ་གོ་འདུག་བ། ངས་གི་དཔེར་ན། ཐར་པ་འགྲུབ་པར་བྱེད་པ་ལ་ག་རེ་དགོས་རེད་ཟེར་ན་སྟོང་ཉིད་སྒོམ་དགོས་ཡོད་རེད་བ། ད་སྟོང་ཉིད་སྒོམ་དེ་ནི་སྟོང་ཉིད་ཀྱི་དེ་ནས་བདག་འཛིན་གཉིས་ལྡོག་དེ་ནི་བདག་འཛིན་གཉིས་ཀྱི་སྟེང་ལྡོག་པ་ལ་དེ་ནས་ལས་ཉོན་ལྡོག་སྟེ་ཐར་པ་འགྲུབ་ཡོང་གི་ཡོད་རེད་བ། དེའི་ཕྱིར་ན་དེ་ནི་སྒྲ་མཐའི་ཏིང་ངེ་འཛིན་ཟེར་རྒྱུ་དེ་སྟོང་ཉིད་སྤྲོས་བྲལ་སྒོམ་པ་དེ་ཡིན་གྱི་ཡོད་རེད། དེ་རེད། ད་དེ་ཡིན་དུས་དེ་ལ་དེ་ནས་དེ་གསུམ་པོ་དེ་གསང་སྔགས་མི་གནས་དངོས་གྲུབ་སྟེར། སྒྲ་གནས་རྣལ་འབྱོར་བདེ་བ་དྲན། སྒྲ་མཐའ་ཐལ་བ་བདེ་བ་ཉིད་ཟེར་དེ་ནི་ད་དེ་གི་མི་གནས་སྒྲ་གནས་སྒྲ་མཐའི་ཏིང་ངེ་འཛིན་གསུམ་དེ་སྒོམ་དེ་ནི་དང་པོ་གི་དངོས་གྲུབ་འགྲུབ་གི་རེད། གཉིས་པ་གི་ཞི་གནས་འགྲུབ་གི་རེད། གསུམ་པ་གི་དེ་ནི་ལྷག་མཐོང་འགྲུབ་དེ་ནི་ད་ཞི་གནས་ཀྱི་སྟེང་དུ་ལྷག་མཐོང་འགྲུབ་དེ་ནི་ད་ཐར་པ་འགྲུབ་གི་རེད་ཟེར་དེ་ནི་ད་དེ་སྔ་མ་སྔ་མ་ལ་བརྟན་པ་ཐོབ་པའི་གནས་སྐབས་སུ་སྲི་མ་སྲི་མ་སྒོམ་དེ་ནི་དེ་ནི་ཟེར་དགོས་གསུངས་དེ་ནི་གསུངས་ཡོད་རེད། དེ་རེད། ད་དེ་གི་བར་དེ་གི། ཟབ་རྒྱུད་ཀྱི་དེ་ནས་ཉམས་ལེན་དངོས་གཞི། ཟབ་རྒྱུད་རང་གི་དེ་ནས་ཉམས་ལེན་དངོས་གཞི་དེ་ལ་ད་བཟླས་བརྗོད་ལ་ལྟོས་པའི་བསམ་གཏན་དང་བཟླས་བརྗོད་ལ་མི་ལྟོས་པའི་བསམ་གཏན། འོ་དེ་ཚོ་ཐམས་ཅད་དེ་ཆ་ཚང་དེ་དུ་རོགས་སོང་ནས་ད་སོང་ཟིན་པ་དེ་འདྲ་ཡིན་གྱི་ཡོད་རེད། ད་དེ་ཚོ་ཐམས་ཅད་དེ་ལ་ད་དེ་ཉུང་ཉུང་ཅིག་མ་གཏོགས་མི་འདུག་ཉུང་ཉུང་མ་གཏོགས་མེད་རྒྱུ་མ་ཚད་ལས་ཀྱི་དེ་ལ་དེ་ནས་ལུང་འདྲེན་རེ་རེ་ཕར་དྲངས་ཏེ་ལུང་འདྲེན་དེ་ཐད་ཀ་རྒྱུད་ལུང་གི་ཕར་དྲངས་ཏེ་བཅོས་རྒྱུ་ར་མ་གཏོགས་དེ་ས་ཁ་མི་འདུག་དེ་རྒྱུ་མཚན་གྱིས་ད་དེ་མ་དེ་ཟེར་དུ་རོགས་སོང་ནས་ཞིབ་མོ་ཅིག་མ་ཞུས་རང་ཞུས་འདྲ་ཅིག་རེད་ཡིན་འདུག་དེ་རེད་ད། དེ་ནས་ད་སྤྱོད་འཇུག་རེད་ད། སྤྱོད་འཇུག་ད་ད་ལྟ་ངེད་ཀྱི་ཆོ་ག་སྤྱོད་འཇུག་གི་ཆོ་ག་མི་འཁྲུགས་པ་གི་ད་ར་ཆོ་ག་དེ་སོགས་དེ་སྤྱོད་འཇུག་གི་ཆོ་ག་ཡིན་གྱི་ཡོད་རེད་བ། དེ་ལག་ལེན་ཡོད་རེད། དེ་རེད་ཟེར། ད་སྤྱོད་འཇུག་གི་ཆོ་ག་ལ་རྣལ་འབྱོར་གཉིས་བཤད་པ་ཟེར། ད་སྤྱོད་འཇུག་གི་ཆོ་ག་ལ་རྣལ་འབྱོར་གཉིས་ཡིན་ཟེར་དེ་ནི། མཚན་བཅས་ཀྱི་རྣལ་འབྱོར་དང་མཚན་མེད་ཀྱི་རྣལ་འབྱོར་ཟེར་རྣལ་འབྱོར་གཉིས་བཤད་ཀྱི་ཡོད་རེད་ཟེར། དེ་ལ་ཐོག་མར་མཚན་བཅས་ཀྱི་རྣལ་འབྱོར་དེ་ལ་ཟེར། བདག་ཏུ་གནས་བསྲུང་བ་སོགས་སྔོན་དུ་འགྲོ་བས་ཟེར། ད་འདི་ལ་ཡང་སྔོན་འགྲོ་གི་སྐོར་དེ་སོགས་ཐམས་ཅད་དེ། ཟབ་རྒྱུད་དང་ཕལ་ཆེར་གཅིག་པ་འདྲ་ཅིག་འདུག་ད་ཁྲུས་བྱེད་པ་ལ་སོགས་པ་དེ་ཚོ་དང་ཁྲུས་བྱེད་པ་དང་ཉེ་རེག་བྱེད་པ་ལ་སོགས་པ་དེ་ཚོ་ཚང་མ་དེ་སྔོན་དུ་འགྲོ་སྔོན་དུ་འགྲོ། དེ་ནས་ད་མཆོད་པ་བྱིན་རླབས་བྱེད། སྐྱབས་འགྲོ་སེམས་བསྐྱེད་བྱེད། དེ་ནས་སྔགས་དང་ཕྱག་རྒྱ་གི་སྒོ་ནས་བདག་དང་གནས་དང་རྣལ་འབྱོར་བསྲུང་། འོ་དེ་འདྲ་བྱེད་རྒྱུ་དེ་ཚོ་ཚང་མ་དེ་སྔོན་དུ་འགྲོ་དགོས་ཡོད་རེད་ཟེར། ད་འདི་གི་རྒྱལ་བ་མི་བསྐྱོད་པ་གི་རྣམ་སྣང་མངོན་བྱང་གི་ཆོ་ག་ཡོད་རེད། རྣམ་སྣང་མངོན་བྱང་ཆོ་ག་དེ་གི་ནང་ལོགས་ལ་སྲུང་འཁོར་བསྒོམ་པ་ཡང་འདུག་དེ་ཁ་སང་གི་ཟབ་རྒྱུད་དེ་གི་ནང་ལོགས་ལ་སྲུང་འཁོར་སྒོམ་རྒྱུ་དེ་ཚོ་མི་འདུག་བ། ད་འདི་ལ་དེ་ནས་སྲུང་འཁོར་སྒོམ་རྒྱུ་དེ་ཚོ་ཡང་འདུག་ད་དེ་སྲུང་འཁོར་སྒོམ་རྒྱུ། ད་སྲུང་འཁོར་དེ་ཚོ་ད་ཞིབ་ཆ་དེ་འོག་ནས་བླ་མེད་ཀྱི་སྐབས་སུ་ཡང་ན་སྲུང་འཁོར་སྒོམ་རྒྱུ་དེ་ཚོ་གི་སྐོར་དེ་ཞིབ་ཆ་ཟེར་ཡོང་གི་ཡོད་རེད། དེ་ནས་ཡི་གེ་དང་པོ་བྱང་ཆུབ་ཀྱི་སེམས་སྟོང་པ་ཉིད་སྒོམ་ཟེར། ད་འདི་རེད། ཡི་གེ་དང་ནི་ཡི་གེ་བཞི། དེ་བཞིན་བཞི་ལ་བཞི་སྦྱོར་བ་ཟེར་གྱི་ད་དེ་བཤད་རེད། ད་ཡི་གེ་གཉིས་དང་བཞི་གཉིས་ཟེར། དེའི་ནང་ནས་ཡི་གེ་དང་པོ་ཟེར་གྱི་དེ་ཡི་གེ་དང་ནི་ཡི་གེ་བརྒྱ་ཟེར་གྱི་ཡི་གེ་དང་པོ་དེ་སྟོང་ཉིད་བྱང་ཆུབ་ཀྱི་སེམས་སྒོམ་དགོས་ཡོད་རེད། ད་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨེ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ཁ་འདྲ། ཡང་ན་ཨོཾ་ཤཱུནྱ་ཏ་ཛྙཱ་ན་བུདྡྷ་སྭ་བྷཱ་ཨེ་མ་ཀོ་ཧཾ་ཟེར་ཁ་འདྲ། སྔགས་བཟླས་དེ་ནི་སྔགས་དོན་དེ་སྒོམ་དེ་ནི་དེ་ནི་གཟུང་བ་དང་འཛིན་པ་ཐམས་ཅད་ལས་འདས་པའི་སྟོང་ཉིད་སྤྲོས་པ་ཐམས་ཅད་དང་བྲལ་བ་སྒོམ་རྒྱུ་དེ་ལ་ཡི་གེ་དང་པོ་བྱང་ཆུབ་ཀྱི་སེམས་སྟོང་པ་ཉིད་སྒོམ་རྒྱུ་དེ་རེད་ཟེར། དེ་རེད། ད་འདི་ཡང་ན་ད་ལ་ལ་གི་ནང་ན་དེ་འདི་དེ་འདྲ་འདུག་དེ་རྣམ་སྣང་མངོན་བྱང་གི་ རྣམ་སྣང་མངོན་བྱང་གི་དེ་ནས་རྒྱུད་ཟེར་དགོས་རེད་བ། ད་རྒྱུད་དེ་གི་ནང་ལོགས་ནས་དེ་ནས་ཡི་གེ་བཞི་པོ་གང་རུང་ལ་བསྒོམས། དེ་ནས་སྟོང་ཉིད་ཀྱི་སྒོམ་སྟངས། སྟོང་ཉིད་སྒོམ་སྟངས་དེ་ལ་ཡང་དཔེར་ཆ་བཞག་ན་དེ་ནས་རང་གི་སྙིང་ག་ལ། རང་གི་སྙིང་ག་ལ་དེ་ནས་ཟླ་བའི་དཀྱིལ་འཁོར་བསྒོམ། ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཡི་གེ་ཨ་ཅིག་བསྒོམ། དེ་ནས་ཨ་དེ་གི་ཨ་ཟེར་ད་སྐྱེ་བ་མེད་པ་རང་སྒྲ་མཚོན་གྱི་ཡོད་རེད་བ། སྐྱེ་བ་མེད་པ་མཚོན་གྱི་ཡོད་རེད་བ། ཨ་དེ་གི། དེ་ཡིན་དུས་ཨ་ཟེར་དེ་ནས་སྐྱེ་བ་མེད་པ་རང་སྒྲ་བསྒྲགས་པ་དང་མཉམ་དུ་རང་གི་དེ་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་གཟུང་བ་དང་འཛིན་པས་བསྡུས་པའི་ཆོས་ཐམས་ཅད་སྟོང་ཉིད་སྤྲོས་པ་ཐམས་ཅད་དང་བྲལ་བ་ལ། འོ་དེ་རུ་ཟེར་དེ་ནས་དེ་ནས་ཕར་འགྱུར་སོང་བསམ་ནས་ནི་དེ་བསྒོམ། དེའི་མཚམས་ནས་ཡང་བསྐྱར་དེ་ནས་ཨ་གི་སྒྲ་གྲགས་ཡོང་དུས་དེ་ལ་དེ་མ་ཐག་ཏུ་དེ་ནས་ད་དེ་གི་ཟླ་བ་ཡི་གེ་དང་བཅས་པ་ཐམས་ཅད་དེ་སྟོང་ཉིད་སྤྲོས་བྲལ་ལ་བསྒོམ། དེ་ནས་དེ་འདྲ་ཞིག་བསྒོམ་གི་འདུག་ད་དེ་སྟོང་ཉིད་ལ་མ་བལྟས་ན་དབའ་བཏང་སྟེ། དེ་འདྲ་ཞིག་སྟོང་ཉིད་ལ་བསྒོམ། ཡི་གེ་དང་པོ་དེ་གི། དེ་ནས་ཡི་གེ་གཉིས་པའི་སྔགས་ཀྱི་སྒྲ་གདངས་ཟེར་ད། ཡི་གེ་གཉིས་པའི་སྔགས་ཀྱི་སྒྲ་གདངས་ཟེར་ད་འདི་ཁྱེད་རྣམ་པ་རྣམ་སྣང་མངོན་བྱང་གི་ཡི་གེ་རྣམ་སྣང་མངོན་བྱང་གི་ནང་ལོགས་ལ་དེ་རུ་སོང་ནས་རྗེས་མ་དེ་གཟིགས་པ་ཡིན་ན་ཨ་བཞི་ཟེར་སོང་ནས་འདྲ་དེ་འདྲ་འདུག་ཨ་བཞི་ཟེར་གྱི་དེ་ཨ་ཨ་ཨང་ཨ་ཟེར་གྱི་གི་དེ་ནི་དབྱངས་ཀྱི་དེ་རུ་སོང་ནས་ཡི་གེ་བཞི་ཡོད་རེད་བ། དེ་བཞི་དེ་ལ་རྫོགས་འདུག་ད་དེ་བཞི་གང་རུང་ག་རེ་བསྒོམ་ན་རེད། དེ་འདྲ་ཟེར་གཅིག་པ་ཡིན་རྒྱུ་དེ་འདྲ་རེད་འདུག་ད་ལྟ་དེ་ཟླ་བ་གི་སྟེང་ནས་བསྒོམ་རྒྱུ་གི་སྔགས་ས་བོན་དེ་ལ། ད་ཡི་གེ་གཉིས་པ་དེ་གི་ག་རེ་དགོས་རེད་ཟེར་དུས་དེ་ལ་ད་ཡི་གེ་གཉིས་པ་དེ་ལ་ད་དེ་ལྟ་བུ་སྟོང་ཉིད་ཀྱི་ངང་ནས་ཡར་དེ་རུ་ཟེར་དུས་ནས་ཡི་གེ་སྒྲ་ལ་ལྡང་དགོས་རེད་ཟེར། ད་སྟོང་པ་ཉིད་ཀྱི་ངང་ནས་ཟེར། ད་ནི་རང་ཉིད་ཀྱིས་གང་སྒྲུབ་ཀྱི་ཡོད་པ་དེ་གི་ལྷ་དེ་སྔགས་ཨ་རྫོགས་ཀྱི་སྒྲ་གདངས་ལྟ་བུ། ད་ཡི་གེ་ཨ་གི་སྒྲ་གདངས་ལྟ་བུ་ལ་སྒྲ་གི་ངོ་བོ་ལ་དེ་རུ་ཟེར་ན་ཨ་གདངས། ད་འདི་ཁ་སང་གོང་དུ་ཞུ་རྒྱུ་དེ་རེད། དེ་དང་ཕལ་ཆེར་འདྲ་བོ་ཅིག་དེ་འདྲ་ཟེར་ན་སྒོམ་རྒྱུ་དང་ཟེར། ད་དེ་གི་དེ་ནས་ཡི་གེ་གཉིས་པ་རེད། ཡི་གེ་གཉིས་པ་སྔགས་ཀྱི་སྒྲ་གདངས་ལ་ལྡང་རྒྱུ། དེ་ནས་ད་བཞི་རེད། བཞི་དང་པོ། བཞི་དང་པོ་རང་ཉིད་སངས་རྒྱས་ཀྱི་སྐུར་བསྐྱེད་ཟེར། དེ་ནས་ད་ཨ་ཟེར་ན་ད་ཨ་གི་སྒྲ་གདངས་བསྒོམ། དེ་ནས་དེ་ནས་ཨ་གི་སྒྲ་གདངས་དེ་ལས་དེ་ནས་ཟླ་བའི་དཀྱིལ་འཁོར་བསྒོམ། ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཡི་གེ་ཨ་བསྒོམ། ཨ་དེ་ལས་འོད་ཟེར་འཕྲོ་འདུ་ཟེར། འོད་ཟེར་འཕྲོ་འདུ་ཟེར། དེ་ནས་ད་རང་ཉིད་ལྷ་ག་རེ་ཡིན་དགོས་ན་དེ་ལྟ་བུ་གི་དེ་ནས་སངས་རྒྱས་ཀྱི་སྐུར་བསྐྱེད་དགོས་རེད་ཟེར། དེ་རེད། དེ་གི་བཞི་དང་པོ་རང་ཉིད་སངས་རྒྱས་ཀྱི་སྐུར་བསྐྱེད། བཞི་གཉིས་པ། མདུན་དུ་སངས་རྒྱས་ཀྱི་སྐུར་བསྐྱེད་ཟེར། ད་བཞི་གཉིས་པ་དེ་མདུན་དུ་དེ་ནས་ད་ཡང་དེ་དང་འདྲ་བ་གི་དེ་ནས་ལྷ་བསྐྱེད། དེ་ནས་ད་འདི་ད་རང་ཉིད་སངས་རྒྱས་ཀྱི་སྐུར་བསྐྱེད་ཀྱི་དེ་ནང་ཁ་ཅིག་རང་ཉིད་སངས་རྒྱས་ཀྱི་སྐུར་བསྐྱེད། དེ་ནས་དེའི་སྟེང་དུ་ད་རང་ཉིད་ད་ཅིག་སྔགས་དང་ཕྱག་རྒྱ་ལ་སོགས་པ་གི་སྐུ་གསུང་ཐུགས་བྱིན་གྱིས་བརླབས་པ་ལ་སོགས་པ་དེ་ཚོ་ཆ་ཚང་ཟེར། དེ་ནས་ཡང་དེ་ནང་བཞིན་ཅན་གྱི་བཞི་གཉིས་པ་མདུན་དུ་དེ་ནས་སངས་རྒྱས་ཀྱི་སྐུ། ད་ལྟ་གི་རང་ཉིད་བདག་བསྐྱེད་བསྒོམ་ཡོད་རེད་བ། བདག་བསྐྱེད་ཇི་ལྟ་བ་བསྒོམ་པ་དེ་ནང་བཞིན་ཟེར་དེ་ནི་མདུན་དུ་ཡང་དེ་ལུགས་ཟེར་དེ་ནི་ད་མདུན་བསྐྱེད་བསྒོམ་དགོས་ཡོད་རེད་ཟེར། བཞི་གཉིས་པ་མདུན་དུ་སངས་རྒྱས་ཀྱི་སྐུར་བསྐྱེད་ལ། ད་དེ་བསྐྱེད་ཚར་དུས་ཐུགས་ཀར་ཟླ་བ་ལ་སྔགས་ཕྲེང་བཀོད་ནས་ཟེར། ཡང་ཐུགས་ཀར་ཟླ་བ་ལ་སྔགས་ཕྲེང་བཀོད་དེ། ཡིད་བཟླས་ལ་སོགས་པ་བྱ་བ་ནི་ས་ཡི་བཟླས་བརྗོད་དེ་ཟེར། ད་ཡིད་བཟླས་ཟེར་དེ་ནི་ཡང་ད་ལྟ་གི་བྱ་རྒྱུད་ཀྱི་ད་ར་བཟླས་བརྗོད་བྱེད་པ་ཅིག་བཤད་སོང་བ། དེ་བཤད་པ་ནང་བཞིན་ཟེར་དེ་ནི་ད་མདུན་གྱི་སངས་རྒྱས་ཀྱི་ཐུགས་ཀ་ལ་ཟླ་བ་སྔགས་ཕྲེང་དང་བཅས་པ་བསྒོམ། དེ་ནི་ཡང་རླུང་བཟུང་གནས་སྐབས་སུ་དེ་ནི་ཚུར་རང་གི་ཐུགས་ཀ་ལ་བསྒོམ། རླུང་ཕར་བཏང་གནས་སྐབས་སུ་མདུན་གྱི་ལྷ་ཡི་ཐུགས་ཀ་ལ་ཕར་བསྒོམ། དེ་འདྲ་ཟེར་དེ་ནི་ཡིད་བཟླས་ཟེར་བ་ལ་སོགས་པ་དེ་ལ་ས་ཡི་བཟླས་བརྗོད་ཟེར་གྱི་རེད། ད་ཕྱི་ནང་གི་བཟླས་བརྗོད་བཞི་ཟེར་ཁ་སང་གོང་དུ་དེ་སྤྱོད་རྒྱུད་ཀྱི་རྣལ་འབྱོར་བཤད་པའི་གནས་སྐབས་སུ་སྤྱོད་རྒྱུད་ལ་དེ་ནས་རང་ཉིད་དམ་ཚིག་པ་བསྒོམ། མདུན་དུ་ཡེ་ཤེས་པ་བསྒོམ། དམ་ཚིག་པ་བསྒོམ་ནས་དེ་ལ་ཡེ་ཤེས་པ་བཅུག་དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་ཕྱི་ནང་གི་བཟླས་བརྗོད་བཞི་ཟེར་ལེ་རེད་ཟེར་ནས་བཤད་སོང་། ད་ས་ཡི་བཟླས་བརྗོད་བཞི་ཟེར་ཏེ་ད་དེ་གི་ཡི་གེ་གཉིས་དང་བཞི་གཉིས་ཀྱི་སྒོ་ནས་ལྷ་བསྐྱེད་དེ་ནི་ད་དེ་སྔགས་ཀྱི་བཟླས་བརྗོད་ཟེར་གྱི་དེ་ལ་དེ་ནི་ས་ཡི་བཟླས་བརྗོད་ཟེར། ད་ནང་གི་བཟླས་བརྗོད་ཟེར། ད་འདི་ས་ཡི་བཟླས་བརྗོད་ཅེས་པ་གི་ལུང་དེ་རང་རྣམ་སྣང་མངོན་བྱང་གི་ནང་ན། རྣམ་སྣང་མངོན་བྱང་དེ་སྤྱོད་རྒྱུད་ཀྱི་ད་རྒྱུད་གཙོ་བོ་ཅིག་དེ་ནི་ཟེར་ན་ཡིན་གྱི་ཡོད་རེད། རྣམ་སྣང་མངོན་བྱང་དེ་གི་ཆོ་ག་ད་ལྟ་ཁ་སང་གོང་དུ་ཞུས་པ་ནང་བཞིན་ཅན་གྱི་མི་བསྐྱོད་པ་གི་ད་ར་དེའི་གསུང་འབུམ་གྱི་ནང་ལོགས་ལ་ཡོད་རེད། ཡི་གེ་ལྟར་ན་ཡི་གེ་100་ཟེར་ཏེ་ད་དེ་ཡི་གེ་གཉིས་དེ་བསྟན་པ་རེད། དེ་བཞིན་བཞི་ལས་བཞི་བརྗོད་པ་ཟེར་ཏེ་བཞི་གཉིས་དེ་བསྟན་པ་རེད། བཞི་དང་པོ་དང་རང་ཉིད་ལྷ་སངས་རྒྱས་སུ་བསྒོམ་པ་དང་། བཞི་གཉིས་པ་དེ་ནི་མདུན་དུ་སངས་རྒྱས་བསྒོམ་པ་རེད་འདུག་བ། དེ་གཉིས་པ་དེ་བསྟན་པ་རེད། དེ་ནས་ཤིན་ཏུ་བསྡམས་པའི་ཡིད་ལ་ནི་བཟླས་བརྗོད་འབུམ་ཕྲག་གཅིག་བྱའོ་ཟེར། ད་སྲོག་རྩོལ་གྱི་སྒོ་ནས་ཤིན་ཏུ་བསྡམས་པའི་སྒོ་ནས་ཟེར། སྲོག་དང་རྩོལ་བ་གི་སྒོ་ནས་ད་རང་གི་ཡིད་དེ་དམིགས་པ་གཞན་དུ་མི་གཡེང་བ་ཤིན་ཏུ་བསྡམས་པའི་ཡིད་ལ་ནི་བཟླས་བརྗོད་འབུམ་ཕྲག་གཅིག་བྱའོ། ད་དེ་ནས་ད་དེའི་དོན་དེ་མ་ཡི་གེ་གཉིས་དེ་ག་རེ་རེད། དེ་ནས་བཞི་གཉིས་དེ་ག་རེ་རེད་ཟེར་དེ་ཟེར་ངོས་འཛིན་ཤེས་ཡིན་ན། ཡི་གེ་དང་ཡི་གེ་བྱང་ཆུབ་སེམས་ཡིན་ཏེ་ཟེར། ཡི་གེ་དང་པོ་ནི་བྱང་ཆུབ་ཀྱི་སེམས་སྟོང་པ་ཉིད། དོན་དམ་བྱང་ཆུབ་ཀྱི་སེམས་སྟོང་ཉིད་དེ་རེད་ཟེར། ཡི་གེ་དང་པོ། གཉིས་པ་སྒྲ་ཞེས་བྱ་བ་ཡིན་ཟེར། ཡི་གེ་གཉིས་པ་དེ། ད་དེ་ལས་དེ་ནས་ད་རང་གི་ལྷ་ག་རེ་བསྒོམ་པ་ཡོད་པ་དེ་ལྷ་དེ་གི་ས་བོན་གྱི་དེ་ནས་སྒྲ་གདངས་ནི་དོ་རུག་ཟེར་ནོ་ད་གདངས་ཀྱི་དེ་རེད་ཟེར། བཞི་ནི་རང་གི་ལྷ་བཞག་པ་ཟེར། བཞི་དང་པོ་དེ་རང་ཉིད་ལྷར་བསྒོམ་པ་དེ་རེད་ཟེར། རང་གི་ལུས་ཀྱི་གནས་ལ་བྱ་ཟེར། རང་གི་ལུས་གང་དུ་ཡོད་པའི་གནས་དེ་ཉིད་ལ་རང་ཉིད་ལྷར་བསྒོམ་པ་དེ་ནི་རེད་ཟེར། བཞི་གཉིས་པ་ནི་རྫོགས་སངས་རྒྱས་རྐང་གཉིས་མཆོག་ཏུ་ཤེས་པར་བྱ་ཟེར། བཞི་གཉིས་པ་དེ་ནི་རྫོགས་པའི་སངས་རྒྱས་རྐང་གཉིས་རྣམས་ཀྱི་མཆོག་མདུན་དུ་བསྒོམ་བཞག་པ་གི་མདུན་དུ་བསྒོམ་པའི་རྫོགས་པའི་སངས་རྒྱས་རྐང་གཉིས་རྣམས་ཀྱི་མཆོག་དེ་ལ་ཤེས་པར་བྱེད་དགོས་ཟེར། ཟླ་བའི་དཀྱིལ་འཁོར་རྣམ་དག་པར། སྔགས་པས་དེ་ལ་གནས་པར་བསམ་ཟེར། ད་དེ་གི་ད་ལྷ་གི་ཐུགས་ཀ་ལ་ཟླ་བའི་དཀྱིལ་འཁོར། ད་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་སྔགས་ཀྱི་ཕྲེང་བ་དེ་ཉིད། སྔགས་པས་དེ་ལ་གནས་པར་བསམ་ཟེར་ན། དེ་ནི་སྔགས་པ་བསྙེན་པ་པོ་སྒྲུབ་པ་པོ་དེ་ཉིད་ཀྱིས་ཟླ་བའི་དཀྱིལ་འཁོར་རྣམ་པར་དག་པ་དེ་ལ་སྔགས་ཀྱི་ཕྲེང་བ་དེ་ཉིད་གནས་པར་བསམ་དགོས། ཡི་གེ་རྣམས་ནི་གོ་རིམ་བཞིན། དེའི་དབུས་སུ་ལེགས་པར་དགོད་ཟེར། ད་སྔགས་ཀྱི་ཕྲེང་བ་གི་ཡི་གེ་ཐམས་ཅད་ནི་ཟླ་བའི་དཀྱིལ་འཁོར་གྱི་དབུས་སུ་དུ་རོ་ཟེར་ན་རིམ་པ་བཞིན་དུ་དགོད་ཟེར། སླར་བསྡུ་བ་ཡི་ཚིག་གིས་གནོན། སྲོག་དང་རྩོལ་བས་རྣམ་པར་སྦྱང་ཟེར། སླར་བསྡུ་བ་ཡི་ཚིག་གིས་གནོན་ཟེར། སླར་བསྡུ་བ་ཟེར་ན་ད་གཞན་དུ་མི་འཕྲོ་བ། ད་རང་གི་རྣམ་པར་རྟོག་པ་ཐམས་ཅད་དེའང་སེམས་དེ་གཞན་དུ་མི་འཕྲོ་བའམ་གཞན་དུ་མི་གཡེང་སྒོ་ནས་སླར་བསྡུ་བའི་ཚིག་གིས་གནོན་ཟེར་ན། སླར་བསྡུ་བ་གི་སྒོ་ནས་ད་ད་ལྟ་གི་ད་སྔགས་ཀྱི་ཕྲེང་བ་དེ་ཉིད་ལ་གནས་གནོན་ཟེར་ན་ཆོག་གི་འདུག་ད་དེ་ལ་སྦྱར་ཟེར་ན་གང་དུ་ནི་འོ་དེ་འདྲ་ཟེར་དགོས་རེད་ཟེར། ག་རེ་གི་ཟེར་དགོས་རེད་ཟེར་ཏེ་སྲོག་དང་རྩོལ་བས་རྣམ་པར་སྦྱང་ཟེར། སྲོག་རྩོལ་གྱི་སྒོ་ནས། སྲོག་ཟེར་གྱི་དེ་རླུང་དང་རྩོལ་བ་ཟེར་གྱི་དེ་དྲན་པ་ལ་སྦྱར་འདུག་ཟེར། ཁ་སང་གོང་དུ་ཞུས་ལེ་ཡིན་པ། རྣམ་སྣང་མངོན་བྱང་རང་གི་ནང་ལ་སྲོག་དང་རྩོལ་བ་རྣམ་པར་སྦྱང་། སྲོག་ཅེས་བྱ་བ་རླུང་དུ་ཤེས། རྩོལ་བ་དྲན་པ་ཞེས་བྱ་སྟེ་ཟེར། དེ་འདྲ་ཞིག་གསུངས་འདུག་དེའི་རྒྱུ་མཚན་གྱིས་རེད། དེ་མ་གཏོགས་ངེད་ཀྱི་བླ་མེད་ཀྱི་སྐབས་སུ་སྲོག་རྩོལ་ཟེར་དུས་ཐད་ཀར་རླུང་ལ་གོ་འགྲོ་གི་འདུག་རེད་བ། རླུང་གི་ཉམས་ལེན་དེ་ལ་སྲོག་རྩོལ་གྱི་ཉམས་ལེན་ཡིན་ཟེར་ནས་བཤད་ཀྱི་འདུག་ད་འདིའི་སྐབས་སུ་སྲོག་ཅེས་བྱ་བ་རླུང་དུ་ཤེས། རྩོལ་བ་དྲན་པ་ཞེས་བྱ་སྟེ་གསུངས་དུས། ད་སྲོག་དེ་རླུང་དང་རྩོལ་བ་དེ་དྲན་པ་ལ་ཟེར་དེ་ནི་དེ་ནི་རླུང་བཟུང་བའི་སྒོ་ནས་ད་དེ་སླར་སྡུད་པར་བྱེད་པ་དང་། དེ་ནང་བཞིན་གྱི་རྩོལ་བ་དེ་ནི་དྲན་པ་དང་ཤེས་བཞིན་གྱི་སྒོ་ནས་ཚུར་དུ་རོ་ཟེར་དེ་ནི་ད་སླར་སྡུད་པར་བྱེད་པ་ཟེར། འོ་ད་དེ་འདྲ་ཟེར་དེ་ནི། དེ་ཉིད་གདམས་པ་ཟིན་ནས་ནི། སྔོན་དུ་བསྙེན་པ་ལེགས་པར་བྱ་གསུངས་དོན་ནི་ད་དེ་བསྙེན་པ་ཞེས་དང་། ད་དེ་ནང་གི་བཟླས་བརྗོད་རེད། དེ་རེད། དེ་ནི་ནང་གི་བཟླས་བརྗོད་ནི་འོ་རེད། ད་དེ་རེད། ད་དེ་ད་ལྟ་དེ་སའི་བཟླས་བརྗོད་དེ་བསྟན་པ་གི་དེ་ནི་རྣམ་སྣང་མངོན་བྱང་གི་ལུང་དུ་དྲངས་པ་རེད། དེ་ནས་ནང་གི་བཟླས་བརྗོད་ནི་རང་ཉིད་སངས་རྒྱས་ཀྱི་སྐུ་རུ་བསྐྱེད་པའི་ཐུགས་ཀར་ཟླ་བ་ལ་སངས་རྒྱས་ཀྱི་དེའི་ཐུགས་ཀར་ཟླ་བ་ལ་སྔགས་བཀོད་ནས་བཟླས་བརྗོད་བྱེད་པ་ཞེས་ཏེ་མཚན་བཅས་གསལ་སྣང་གི་བཟླས་བརྗོད་གཉིས་ཡིན་ནོ་ཟེར། ད་དེ་རང་ཉིད་སངས་རྒྱས་ཀྱི་སྐུ་རུ་བསྒོམ། རང་གི་ཐུགས་ཀ་ལ་ཟླ་བའི་དཀྱིལ་འཁོར་བསྒོམ། དེ་གི་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཡང་བསྐྱར་རང་ཉིད་དང་འདྲ་བའི་གི་སངས་རྒྱས་ཀྱི་སྐུ་ཅིག་བསྒོམ། དེ་གི་ཐུགས་ཀ་ལ་ཟླ་བའི་དཀྱིལ་འཁོར་བསྒོམ། དེ་གི་ཐུགས་ཀ་ལ་སྔགས་ཀྱི་ཕྲེང་བ་བཀོད་དེ་ནི་ད་བཟླས་པ་ཟེར་རྒྱུ་ཡོད་རེད། དེ་ལ་ནང་གི་བཟླས་བརྗོད་ཟེར་གི་རེད་ཟེར། དེ་རེད། ད་དེ་ཡང་ད་ལྟ་དེ་སྒོམ་ཚུལ་དེ་ད་རྣམ་སྣང་མངོན་བྱང་གི་འགྲེལ་བ་དེ་གསུང་གི་ནང་ལོགས་ལ་ཡང་ད་ལྟ་དེ་འདྲ་ཟེར་ནས་གསུངས་འདུག་ད། རང་ཉིད་ལྷ་རུ་བསྒོམ། རང་ཉིད་ལྷ་རུ་བསྒོམ་དེ་ནི་དེ་གི་ཐུགས་ཀ་ལ་དེ་ནི་ཡི་གེ་ཨ་ཅིག་བསྒོམ། དེ་ནི་ཨ་དེ་ཡོངས་སུ་གྱུར་པ་ལས་བྱང་ཆུབ་ཀྱི་སེམས། རང་ཉིད་ཀྱི་དེ་ནི་རང་ཉིད་ཀྱི་སེམས་ཟེར་དགོས་ར། སེམས་ཉིད་ཟླ་བའི་དཀྱིལ་འཁོར་གཅིག་ལ་བསྒོམ། དེ་གི་སྟེང་དུ་ཡང་བསྐྱར་ཡི་གེ་ཨ་ཅིག་བསྒོམ། ཡི་གེ་ཨ་དེ་ལས་ད་འོད་ཟེར་འཕྲོ་འདུ་ཟེར་དེ་ནི་དེ་ནི་ད་རྣམ་པར་སྣང་མཛད་ལྟ་བུ་ག་རེ་ཡིན་ན་དེ་བསྒོམ། དེ་ནས་དེ་གི་ཐུགས་ཀ་ལ་ཡང་དེ་ནི་འདི་ཟླ་བའི་དཀྱིལ་འཁོར་བསྒོམ། དེ་གི་སྟེང་ན་དེ་ནི་སྔགས་ཀྱི་ཕྲེང་བ་བཀོད་དེ་ནི་དེ་འདྲ་ཟེར་ནས་བསྒོམ་རྒྱུ་དེ་རེད། དེ་ཟེར་དུས་ནི་འདི་ལ་ཡང་ནི་བསྙེན་པ་བཟླ་རྒྱུ་དང་བསྙེན་པ་གི་གྲངས་དེ་ཡང་འབུམ་ཐེར་གཅིག་ཏུ་རོགས་ཟེར་ནས་བཟླ་དགོས་གསུངས་ཡ་ས། འོ་ད་དེ་འདྲ་ཅིག་འདུག་ད་དེ་རྣམ་སྣང་མངོན་བྱང་གི་འགྲེལ་བ་ཐམས་ཅད་ཀྱི་ནང་ན། ད་དེ་མཚན་བཅས་ཀྱི་རྣལ་འབྱོར་རེད་ཟེར། མཚན་བཅས་ཀྱི་རྣལ་འབྱོར་ཡིན་ཟེར། མཚན་བཅས་གསལ་སྣང་གི་རྣལ་འབྱོར་གཉིས་ཡིན་ཟེར། མཚན་བཅས་སའི་རྣལ་འབྱོར། ད་མདུན་དུ་ལྷ་བསྒོམ། རང་ཉིད་ལྷ་བསྒོམ་དེ་ནི་དེ་ནི་སྔགས་ཕྲེང་བཀོད་དེ་ནི་ད་ད་ར་དེ་སྔགས་ཕྲེང་ད་ཕར་འཕྲོ་ཚུར་འཕྲོ་ཟེར་རྒྱུ་མཛད་གསུངས་ནི་འདྲ་དེ་སོགས་དེ་རེད་འདུག་དེ་ནི་ནང་གི་རྣལ་འབྱོར་ཟེར་དུས་ནང་གི་བཟླས་བརྗོད་ཟེར་དུས་དེ་ལ་རང་ཉིད་ལྷར་བསྒོམ། དེ་གི་ཐུགས་ཀ་ལ་ཡང་བསྐྱར་དུ་རོགས་ཟེར་ན་ལྷ་བསྒོམ། དེའི་ཐུགས་ཀ་ལ་སྔགས་ཕྲེང་བཀོད་དེ་ནི་བཟླས་པ་ཟེར་རྒྱུ་དེ་རེད། དེ་ནང་གི་རྣལ་འབྱོར། ནང་གི་རྣལ་འབྱོར་ཟེར་རེད་ད། དེ་ཡིན་དུས་ནང་གི་བཟླས་པ་ཟེར་རེད་ཟེར་ན་སའི་བཟླས་པ། སའི་བཟླས་བརྗོད་བཞི་དང་ནང་གི་བཟླས་བརྗོད་བཞི་ཟེར་ན་ཁ་སང་གི་འདི་གཉིས་ཀ་ལ་དེ་འདྲ་ཟེར་ཤེས་འདུག་གོང་དུ་དེ་ནི་རྒྱུད་སྡེ་བརྒྱད་ཀྱི་ཁྱད་པར་བཤད་པའི་གནས་སྐབས་སུ། དེ་རེད་ཟེར། ད་དེ་ནི་ད་མཚན་མེད་ཀྱི་རྣལ་འབྱོར་དུ་བཤད་པ་རེད་ད། སྤྱིར་བཏང་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅན་གྱི་ནི་འདི་གི་འདི་གི་ད་བྱ་རྒྱུད་ནང་ཁ་ཅིག་ར་ག་རེ་གསུངས་འདུག་ཟེར་དུས་དེ་ལ་དེ་ནི་བཟླས་བརྗོད་ལ་ལྟོས་པའི་བསམ་གཏན་དང་བཟླས་བརྗོད་ལ་མི་ལྟོས་པའི་བསམ་གཏན་ཡིན་ཟེར་ནས་ས་བཅད་དེ་གཉིས་ཀྱི་ཁོངས་སུ་བསྡུས་ཏེ་ནི་བཤད་འདུག་བ། ད་འདིའི་སྐབས་སུ་དེ་ནི་སྤྱོད་རྒྱུད་ནང་ཁ་ཅིག་ར་མཚན་བཅས་ཀྱི་རྣལ་འབྱོར་དང་མཚན་མེད་ཀྱི་རྣལ་འབྱོར་ཟེར་དེ་ནི་ད་རྣལ་འབྱོར་གཉིས་ཡིན་ཟེར། མཚན་བཅས་མཚན་མེད་ཀྱི་རྣལ་འབྱོར་གཉིས་ཡིན་ཟེར་ནས་བཤད་ཀྱི་འདུག་བ། དེ་ནང་བཞིན་ཟེར་དེ་ནི་དེ་ནི་ད་འོག་ནས་དེ་ནི་རྣལ་འབྱོར་རྒྱུད་ནང་ཁ་ཅིག་ར་མཚན་བཅས་ཀྱི་རྣལ་འབྱོར་དང་མཚན་མེད་ཀྱི་རྣལ་འབྱོར། དེ་ནི་བླ་མེད་ཀྱི་སྐབས་སུ་ཡིན་ན་བསྐྱེད་རིམ་དང་རྫོགས་རིམ་འོ་ད་དེ་ནི་ཟེར་ནས་བཤད་ཀྱི་ཡོད་རེད། འདི་འདྲ་ཞིག་བཤད་ཀྱི་ཡོད་རེད། ད་དེ་ནང་བཞིན་ཅན་གྱི་འབྲས་བུ་གི་སྐབས་སུ་ཡིན་ན་སངས་རྒྱས་ཀྱི་དེ་ནི་སངས་རྒྱས་ཀྱི་འབྲས་བུ་སངས་རྒྱས་སའི་དེ་ནི་སྐུ་དང་ཐུགས་ཟེར་དེ་ནི་བཤད་རྒྱུ་ཡོད་རེད་བ། ད་དེ་སྒྲུབ་པར་བྱེད་པའི་གི་དེ་ནི་ཉམས་ལེན་ཡིན་གྱི་ཡོད་རེད། ཉམས་ལེན་ཡིན་གྱི་ཡོད་རེད། ད་ལྟ་ངེད་ཀྱི་ལམ་གྱི་སྐབས་སུ་ཡིན་ན་དེ་ནི་སངས་རྒྱས་ཀྱི་དེ་ནི་སྐུ་མཚན་བཟང་དཔེ་བྱད་ཀྱི་རང་བཞིན་གྱིས་འགྲུབ་པར་བྱེད་པ་གི་དེ་ནི་ལྷ་ཡི་རྣལ་འབྱོར་དང་། དེ་ནང་བཞིན་ཅན་གྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་འགྲུབ་པར་བྱེད་པ་གི་དེ་ནི་མཚན་མེད་ཀྱི་རྣལ་འབྱོར་ལ་སོགས་པ་དེ་འདྲ་ཞིག་སྒོམ་གྱི་ཡོད་རེད་བ། འོ་དེ་འདྲ་རེད་ཟེར། དེ་ནས་མཚན་མེད་ནི་ལྷ་ཡི་སྐུ་ལ་སོགས་པ་ལ་དམིགས་པའི་ཞི་གནས་རྙེད་ན། ཞི་གནས་རྙེད་པ་ན་སྟོང་པ་ཉིད་བསྒོམ་པ་སྟེ། ད་ལམ་གྱི་སྐབས་སུ་ཞི་གནས་དང་ལྷག་མཐོང་གཉིས་ཡོད་རེད་བ། ད་ཞི་གནས་དང་ལྷག་མཐོང་གཉིས་དེ་གང་ལྟར་ངེད་ཀྱི་དེ་མདོ་གི་སྐབས་སུ་ཡིན་ན་ཡང་ན་ཞི་གནས་བསྒོམ། དེ་ནས་ལྷག་མཐོང་སྒྲུབ། དེ་ནས་ལྷག་མཐོང་གི་སྒོ་ནས་ དེ་ནས་ཉོན་མོངས་སྤངས་དེ་ནི་དེ་འདྲ་ཟེར་དགོས་རེད་པ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། མཐོང་ན་ཞི་གནས་རྩལ་གསལ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་མངོན་དགའ་འགྲུབ། མངོན་དགའ་འགྲུབ་ཟེར་སྤྱོད་འཇུག་ནང་ན་གསུངས་འདུག་པ། དེ་ནང་བཞིན་ཟེར་དེ་ནི་དེ་ནི་མདོ་གི་སྐབས་སུ་ཡིན་ན་དེ་འདྲ་རེད། དེ་ནས་སྔགས་ཀྱི་སྐབས་སུ་ཡིན་ན་ཡང་དེ་ནས་ཁོ་འདི་གི་དཔེ་ལ་ཆ་མཚོན་པ་ཡིན་ན་ལྷ་ཡི་རྣལ་འབྱོར་དེ་ཚོ་ཐམས་ཅད་འདྲ་ན་ད་ཞི་གནས་སྒྲུབ་རྫས་ཡིན་དགོས་རེད། ད་ལྷ་ཡི་རྣལ་འབྱོར་ལ་བརྟེན་དེ་ནི་ཞི་གནས་གྲུབ་དེ་ནི་དེ་ནས་འགྲུབ་ཡོང་བ་ཡིན་ན། དེ་ནས་ད་མཚན་མེད་ཀྱི་རྣལ་འབྱོར་ལ་བརྟེན་དེ་ནི་དེ་ནས་ལྷག་མཐོང་སྒྲུབ་དགོས་ཡོད་རེད། ལྷག་མཐོང་སྒྲུབ་དེ་ནི་དེ་ནས་ཉོན་མོངས་སྤང་བར་ཟེར་བ་དེ་འདྲ་ཅིག་ཡིན་གྱི་ཡོད་རེད། ད་འདི་གི་དེ་ནས་བླ་མེད་ཀྱི་སྐབས་སུ་ཡིན་ག་ཅི་ར་དེ་ནས་བསྐྱེད་རིམ་སྒོམ་དེ་ནི་བསྐྱེད་རིམ་ལ་བརྟེན་དེ་ནི་དེ་ནས་ཞི་གནས་འགྲུབ་ཡོང་གི་ཡོད་རེད། ད་བསྐྱེད་རིམ་ལ་བརྟེན་ནས་ཞི་གནས་འགྲུབ་ཡོང་གི་རེད། ཞི་གནས་འགྲུབ་དེ་ནི་དེ་ནས་རྫོགས་རིམ་སྒོམ་དེ་ནི་དེ་ནས་རྫོགས་རིམ་གྱི་སྒོ་ནས་ད་ཆགས་སོགས་ཉོན་མོངས་སྤངས་དེ་ནི་དེ་འདྲ་ཟེར་དགོས་ཡོད་ར། གང་ལྟར་དེ་ནས་མདོ་ནས་བཟུང་སྟེ་སྔགས་ཀྱི་བར་གྱི་དེ་ནས་ཉམས་ལེན་གྱི་ཁོ་ཉམས་ལེན་གྱི་ཟབ་ཁྱད་དང་དེ་ནས་མྱུར་ཁྱད་དེ་ཚོ་ཐམས་ཅད་ཀྱི་སྒོ་ནས་ཡོད་རེད་མ་གཏོགས་དེ་གི་དེ་ནས་འགྲོ་སྟངས་དེ་ལམ་གྱི་འགྲོས་འདྲ་དེ་གཅིག་པ་རེད་དེ་ཡོད་རེད། ཚང་མ་དེ་གཅིག་པ་རེད་དེ་ཡོད་རེད། ད་དེ་ནང་བཞིན་ཅིག་གོང་ནས་མར་དེད་ཡོང་བ་ཡིན་ན་ཡང་དེ་ནས་བླ་མེད་ཀྱི་སྐབས་སུ་བསྐྱེད་རིམ་དང་རྫོགས་རིམ་ཟེར་ནས་བཤད་ཀྱི་ཡོད་རེད་བ། ད་དེ་གི་དོན་ཐུབ་འདྲ་ཅིག་ཡིན་གྱི་ཡོད་རེད། འདི་བསྐྱེད་རིམ་མ་རེད། རྫོགས་རིམ་མ་རེད། བསྐྱེད་རིམ་དང་རྫོགས་རིམ་གང་ཡང་མ་རེད་དེ། ཡིན་ན་ཡང་བསྐྱེད་རིམ་དང་རྫོགས་རིམ་གྱི་ཚབ་འདྲ་འདྲ་ད་དེ་གི་ཅིག་ཕལ་ཆེར་བཟོ་ལྟ་འདྲ་ཅིག་ཡིན་གྱི་ཡོད་རེད། ད་དཔེར་ན་འགའ་གི་མཚན་བཅས་དང་མཚན་མེད་ཀྱི་རྣལ་འབྱོར་ཟེར་ནས་བཤད་ནོ། འདི་ནི་སྤྱོད་འཇུག་སྐབས་སུ་དེ་མཚན་བཅས་དང་མཚན་མེད་ཀྱི་རྣལ་འབྱོར་ཟེར་ནོ་ཅིག་འདི་མཚན་བཅས་དང་མཚན་མེད་ཀྱི་རྣལ་འབྱོར་ཟེར་རྒྱུ་གི་མཚན་མེད་ཀྱི་རྣལ་འབྱོར་འདི་རྫོགས་རིམ་གྱི་དོན་ཐུབ་ལྟ་བུ་དང་མཚན་བཅས་ཀྱི་རྣལ་འབྱོར་འདི་བསྐྱེད་རིམ་གྱི་དོན་ཐུབ་ལྟ་བུ་ཡིན་གྱི་ཡོད་རེད། ད་ར་དེ་བྱ་རྒྱུད་ཀྱི་སྐབས་སུ་ཡིན་ཁ་ཅིག་ར་ད་ར་བཟླས་བརྗོད་ལ་ལྟོས་པའི་བསམ་གཏན་དང་མི་ལྟོས་པའི་བསམ་གཏན་གཉིས་འདུག་བ། བཟླས་བརྗོད་ལ་ལྟོས་པའི་བསམ་གཏན་དེ་དང་ནི་དེ་ནང་བཞིན་ཅན་གྱི་བཟླས་བརྗོད་ལ་མི་ལྟོས་པའི་བསམ་གཏན་དེ་གི་ནང་ལོགས་ནས་མི་གནས་དང་སྒྲ་གནས། མི་གནས་དང་སྒྲ་གནས་ཀྱི་ཏིང་ངེ་འཛིན་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་བསྐྱེད་རིམ་གྱི་དོན་ཐུབ་ལྟ་བུ་ཡིན་གྱི་ཡོད་རེད། དེ་ནས་སྒྲ་མཐུན་གྱི་ཏིང་ངེ་འཛིན་དེ་ད་ར་དེ་རྫོགས་རིམ་གྱི་དོན་ཐུབ་ལྟ་བུ་ཡིན་གྱི་ཡོད་རེད། འོ་དེ་འདྲ་ཟེར་ནས་ད་དེ་ག་རེ་ལ་རྒྱ་ཡོང་བ་ཡིན་ན་ཚང་མ་དེ་སྟེང་གི་འགྲོས་འདྲ་དེ་གཅིག་པ་ཡོད་རེད་དེ་ཡོད་རེད། ལམ་གྱི་འགྲོས་འདྲ་དེ་གཅིག་པ་རེད་དེ་ཡོད་རེད། ད་ཡིན་ན་ཡང་དེ་ནས་ལམ་གྱི་ངོ་བོ་གི་ཟབ་ཁྱད་དང་དེ་ནས་ལམ་བགྲོད་པ་གི་མྱུར་ཚད་ལ་སོགས་པ་དེ་སོགས་ཀྱི་སྒོ་ནས་ཁྱད་པར་ཆེན་པོ་ཡོད་པ་དེ་ད་དེ་ནས་ག་ལེ་ག་ལེ་ད་རོགས་ཟེར་ན་ང་ཚོ་རྒྱུད་སྡེ་རང་རང་གི་སྐབས་ཀྱི་ཉམས་ལེན་དེ་ལྟར་བལྟ་ཡོང་གྱི་ན་དེ་ནས་དེ་ཧ་གོ་གི་ཡོད་རེད། དེ་རེད་ཟེར། རྣམ་སྣང་མངོན་བྱང་ལས་ཟེར། ད་འདི་མཚན་མེད་ཀྱི་རྣལ་འབྱོར་འདི་ཡང་རེད། ད་འདི་མ་འདོན་ཡོད་རེད། ད་མཚན་མེད་ཀྱི་རྣལ་འབྱོར་འདི་ལ་ཡང་དེ་རུ་ཟེར་དེ་ནི་འདི་ལུང་འདྲེན་ཅིག་མ་གཏོགས་མི་འདུག་སྟེ། ད་དེ་གི་ལུང་འདྲེན་དེ་གི་དོན་དག་དེ་མ་རེ་རེ་བཞིན་དུ་དེ་མཚན་མེད་ཀྱི་རྣལ་འབྱོར་དེ་མ་དོན་དག་དེ་ཤེས་དགོས་འདུག་དེ་ལ་དེ་ནི་ཡིད་ཀྱིས་འཇིག་རྟེན་འདས་ཤེས་བྱ། ལྷ་བདུད་ལ་སོགས་རྣམ་པར་སྤང་། ལྷ་དང་གཅིག་ཏུ་སྦྱོར་བ་དང་། ཐ་དད་མ་ཡིན་འཛིན་པ་ཡང་། ཡིད་ཀྱི་རང་བཞིན་གཉིས་མེད་ས། གཞན་དུ་བྱ་བ་མ་ཡིན་ནོ་ཟེར། ད་རྣམ་སྣང་མངོན་བྱང་གི་ནང་ལོགས་ནས་ག་རེ་གསུངས་འདུག་ཟེར་དུས་དེ་ལ། ཡིད་ཀྱིས་འཇིག་རྟེན་འདས་ཤེས་བྱ་ཟེར་ཏེ་ཡིད་ཀྱིས་ད་རང་གི་ཡིད་ཀྱིས་བསྒོམས་པའི་གི་བདག་མེད་སྟོང་པ་ཉིད་ཀྱི་ཡེ་ཤེས། བདག་མེད་སྟོང་པ་ཉིད་ཀྱི་ཡེ་ཤེས་དང་དེས་ཟིན་པའི་གི་ལམ་དེ་ལ་འཇིག་རྟེན་ལས་འདས་པའི་ལམ་ཟེར་གི་རེད་ཟེར་ཏེ་ན་དེ་ཤེས་དགོས་རེད་ད། ད་རང་གི་ཡིད་ཀྱིས་བསྒོམས་པའི་གི་བདག་མེད་སྟོང་པ་ཉིད་ཀྱི་ཡེ་ཤེས་དང་དེས་ཟིན་པའི་གི་ལམ་དེ་སོགས་ལ་འཇིག་རྟེན་ལས་འདས་པའི་ཡེ་ཤེས་བྱ་ཟེར། ལྷ་བདུད་ལ་སོགས་རྣམ་པར་སྤང་ཟེར་ཡོད་རེད་བ། ལྷ་བདུད་ལ་སོགས་རྣམ་པར་སྤང་ཟེར་རྒྱུ་དེ་ལ་ད་འཇིག་རྟེན་ལས་འདས་པའི་འདས་པ་ཟེར་ན་ཆོག་འདུག་སྟོང་ཉིད་ད་དེ་བཞིན་གྱི་སྒོམ་པ་དེ། དེ་ནས་ད་མ་དག་པ་ལྷ་ཡི་རང་བཞིན་ཟེར་དགོས་རེད་བ། ད་མཚན་མ་གི་རང་བཞིན་ཅན་གྱི་ལྷ་སྒོམ་པ་དེ་མ་ཡིན་པའི་ཟེར་ན་འདི་གི་འདས་པའི་ཡན་ལག་ལ་ལྷར་བསྡུས་པ་སྤང་བར་བྱ་ཟེར་ད་དེ་འདྲ་ཟེར་ནས་བཤད་ཡོད་རེད། ད་ལྷ་བདུད་ལ་སོགས་རྣམ་པར་སྤང་ཟེར་དུས་ད་འདི་དེ་ནས་འདས་པའི་ཡན་ལག་གོང་དུ་དེ་ནས་མཚན་བཅས་ཀྱི་ཡན་ལག་དེ་གི་ནང་ལོགས་ལ་ཡར་བསྡུ་བ་དེ་སྤང་དགོས་ཟེར་དེ་ནི་ད་དེ་འདྲ་གི་རྫོགས་བྱེད་ཀྱི་དོན་དག་རེད་འདུག་ཡིད་ཀྱིས་འཇིག་རྟེན་འདས་ཤེས་བྱ། ལྷ་བདུད་ལ་སོགས་རྣམ་པར་སྤང་ཟེར་ཏེ་ད་ཡིད་ཀྱིས་བདག་མེད་སྟོང་པ་ཉིད་ཀྱི་ཡེ་ཤེས་སྒོམ་རྒྱུ་དེ་ནི་དེ་ནི་འཇིག་རྟེན་ལས་འདས་པའི་ད་བཟླས་བརྗོད་ཟེར་ན་ཆོག་འདུག་དེ་འདྲ་རྫོགས་ཀྱི་རེད་ཟེར། དེའི་ཟེར་ན་དེ་ཉིད་ད་གོང་གི་ད་བཟླས་བརྗོད་དེ་གི་ནང་ལོགས་དེ་གི་ཡན་ལག་ཏུ་ཡར་བསྡུ་བ་དེ་ཡོད་མ་རེད། བསྡུ་རྒྱུ་ཡོད་མ་རེད་ཟེར་དེ་འདྲ་རྫོགས་བྱེད་ཀྱི་དོན་དག་རེད། ད་འོ་ན་དེ་ལྟ་བུ་དེ་ནི་བདག་མེད་དེ་བཞིན་ཉིད་དེ་ཇི་ལྟ་བུ་སྒོ་ནས་སྒོམ་དགོས་ཀྱི་རེད་ཟེར་དུས་ལྷ་དང་གཅིག་ཏུ་སྦྱོར་བ་དང་ཐ་དད་མ་ཡིན་འཛིན་པ་ཡང་། ཡིད་ཀྱི་རང་བཞིན་དབྱེར་མེད་ས། གཞན་དུ་བྱ་བ་མ་ཡིན་ནོ་ཟེར་འདི་བཤད་པ་རེད། ད་འདི་ལྷ་དང་གཅིག་ཏུ་སྦྱོར་བ་དང་ཟེར། ད་འདི་ཁ་ཤས་ཀྱི་ནང་ན་ལྷ་དང་གཅིག་ཏུ་ཟད་པ་དང་ཟེར་དེ་འདྲ་ཡང་མཛད་འདུག་ལྷ་དང་གཅིག་ཏུ་ཟད་པ་གཅིག་ཏུ་སྦྱོར་བ་ག་རེ་ཟེར་ན་གཅིག་པ་རེད། ད་འདི་སྒོམ་སྟངས་ནི་ག་རེ་རེད་ཟེར་དུས་བདག་དང་ལྷ་གཉིས་གཅིག་ཏུ་སྦྱོར་བ་ཟད་པ་ཟེར། བདག་དང་ལྷ་གཉིས་གཅིག་བདག་དང་ལྷ་གཉིས་རང་བཞིན་གཅིག་གི་ངོ་བོ་ཉིད་དུ་བལྟ་དགོས་ཀྱི་ཡོད་རེད་ཟེར། ད་གཅིག་ཏུ་འཛིན་སྟངས་དེ་ག་རེ་ཟེར་ནས་འཛིན་དགོས་ཀྱི་ཡོད་རེད་ཟེར་དུས་ཐ་དད་མ་ཡིན་འཛིན་པ་ཡི་ཟེར་དེ་ནི་དེ་ནི་ད་དང་པོ་དེ་ནི་ཐ་དད་དུ་ཡོད་བསྡད་པ་ཅིག་དེ་ནི་གཉིས་ཕར་ཚུར་བསྲེས་བཞག་པ་ལྟ་བུ་དེ་འདྲ་མ་ཡིན་པ་ཐ་དད་མ་ཡིན་པ་དང་པོ་ཉིད་ནི་དེ་ནི་ལྷ་དང་རང་གཉིས་ཀ་དབྱེར་མེད་པ་རང་བཞིན་ཉིད་དུ་དུ་རུ་ཟེར་ནས་ད་གཏན་ལ་དབབ་དགོས་ཀྱི་ཡོད་རེད་ཟེར། སྒོམ་དགོས་ཀྱི་ཡོད་རེད་ཟེར། ད་འོ་ན་དེ་ལྟ་བུ་ལྷ་དང་བདག་གཉིས་ཀ་དེ་ནི་དང་པོ་ཉིད་ནི་ཐ་དད་མེད་པ་དུ་རུ་ཟེར་ནས་ད་རང་བཞིན་ཉིད་དུ་ཤེས་དགོས་ཀྱི་ཡོད་ན་ཟེར། ད་དེ་ཕྱི་རོལ་གྱི་ལྷ་ཡི་གཟུགས་དང་རང་གི་ལྷ་ཡི་རང་ཉིད་ཀྱི་དེ་ནི་གཟུགས་ལྟ་བུ་དེ་འདྲ་ཕན་ཚུན་བསྲེས་པའི་སྒོ་ནས་དུ་རུ་ཟེར་ན་འགྱུར་དགོས་ཨེ་རེད་ཟེར་ཏེ་དེ་མ་རེད་ཟེར། ད་འོ་ན་ག་རེ་རེད་ཟེར་དུས། དེ་ཡང་ནི་དེ་ནི་ཡིད་ཀྱི་རང་བཞིན་ཡིད་ཀྱི་སྟེང་གི་དེ་ནི་ད་རང་ད་ར་དེ་ལྷ་དང་རང་གཉིས་ཀྱི་དེ་ནི་རང་བཞིན་དབྱེར་མེད་པ་དེ་འདྲ་ཟེར་ནས་ཤེས་དགོས་ཡོད་རེད་ཟེར། ཡིད་ཀྱི་རང་བཞིན་ཡིན་མེད་ས་ཟེར། གཞན་དུ་གསལ་བ་མ་ཡིན་ནོ་ཟེར་དུས་དེ་ལ་ད་གཞན་དུ་གསལ་བ་མ་ཡིན་ནོ་ཟེར་དེ་ལ་གཞན་དུ་ད་ད་ལྟ་གི་གཟུགས་གཅིག་ཏུ་བསྲེས་པ་མཛད་སོང་ན་འདྲ། དང་པོ་ཐ་དད་དུ་ཡོད་པ་ལ་སྲིད་སུ་གཅིག་ཏུ་འདྲེས་སོང་བ་མཛད་སོང་ན་འདྲ། དེ་ལྟ་བུ་གི་སྒོ་ནས་དེ་ནི་ལྷ་དང་གཅིག་ཏུ་འཇོག་གི་མ་རེད་ཟེར་དེ་བཤད་པ་རེད། ད་དེའི་དོན་དག་དེ་དེ་གི་སྟེང་ནས་ག་རེ་བཤད་པ་རེད་ཟེར་དུས་དེ་ལ་བདག་དང་ལྷ་གཉིས་ཀ་རང་བཞིན་དབྱེར་མེད་པ་སྟོང་ཉིད་སྤྲོས་པ་དང་བྲལ་བ་རང་བཞིན་ཅན་དུ་གཅིག་ཏུ་སྒོམ་དགོས་ཀྱི་ཡོད་རེད་ཟེར་དེ་བཤད་ཀྱི་ཡོད་རེད་ད། དེ་རེད། དེ་ཡིན་དུས་ད་དེ་ཡང་ནི་དེ་ནི་རང་ཉིད་ཀྱི་དེ་ནི་གཟུགས་ཀྱི་ཕུང་པོ་ལ་སོགས་པ་ནས་དེ་ནི་རང་གི་ཕུང་པོ་ཐམས་ཅད་དེ་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་ཐམས་ཅད་སྟོང་ཉིད་སྤྲོས་བྲལ་དུ་མར་ཤེས། ཤེས་དེ་ནི་དེ་ནི་ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་དེའི་མཚོན་དེ་དེ་ནི་ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་དུ་བསྒོམ། བསྒོམས་ནས་ཀྱང་ལྷ་ཡང་དེ་གི་ལྷ་གི་རང་བཞིན་ཡང་ནི་སྟོང་པ་ཉིད་དུ་བསྒོམ་དེ་ནི་ལྷ་དང་བདག་གཉིས་ཀ་ཆོས་སྟོང་ཉིད་སྤྲོས་པ་ཐམས་ཅད་དང་བྲལ་བའི་རང་བཞིན་ལ་དེ་ནི་མཉམ་པ་ཉིད་དུ་བསྒོམ་དེ་ནི་དེ་ནི་མཉམ་ད་དེ་ཁོ་ག་ཟེར་དགོས་རེད་ཅེས་ཟིན་གོ་དང་བྲལ་བའི་སྒོ་ནས་ཉམས་སུ་ལེན་པ་དེ་ལ་དེ་ནི་དེ་གི་དེ་རྫོགས་རེད་ད་མཚན་མེད་ཀྱི་རྣལ་འབྱོར་ཟེར། མཚན་མེད་ཀྱི་རྣལ་འབྱོར། ད་དེ་གོང་གི་དེ་ནི་ཟབ་སྦྱོང་གི་སྐབས་ཀྱི་ད་ད་ར་གི་སྒྲ་མཐའི་ཏིང་ངེ་འཛིན་དེ་སོགས་དེ་དང་གཅིག་པ་འདྲ་གཅིག་རེད་འདུག་རེད། དང་པོ་དེ་ནི་རང་གི་དེ་ནི་ཕུང་ཁམས་སྐྱེ་མཆེད་དང་དེ་ནི་ཕྱི་ནང་སྣོད་བཅུད་ཐམས་ཅད་སྟོང་ཉིད་སྤྲོས་བྲལ་དུ་ཕབ། དེ་ནས་ལྷ་ཡང་དེའི་རང་བཞིན་ཉིད་དུ་ཤེས་པར་ཟད་དེ་ནི་ལྷ་དང་བདག་གཉིས་ཀ་སྟོང་ཉིད་སྤྲོས་པ་ཐམས་ཅད་དང་བྲལ་བ་རང་བཞིན་ཉིད་དུ་དེ་ནི་མཉམ་པ་ཉིད་དུ་རྟོགས་པར་ཟད་དེ་ནི་དེ་ལྟ་བུ་གི་དེ་ནི་ད་སྟོང་ཉིད་དེ་ཟིན་གོ་དང་བྲལ་བའི་སྒོ་ནས་ཉམས་སུ་ལེན་པར་ཟད་པ་དེ་ལ་དེ་ནི་འདི་ནི་མཚན་མེད་ཀྱི་རྣལ་འབྱོར་ཟེར་གི་རེད་ཟེར་ནས་དེ་བཤད་པ་རེད། ད་དེ་ཡན་ཆོད་གཉིས་ཀྱི་དེ་ནི་ཟབ་སྦྱོང་གཉིས་ཀྱི་ཉམས་ལེན་དེ་བཤད་ཟིན་པ་རེད། ད་ཟབ་སྦྱོང་གཉིས་ཀ་གི་ཉམས་ལེན་དེ་བཤད་ཟིན་པ་རེད། དེ་ལྟར་རྒྱུད་སྡེ་འོག་མ་དག་ལའང་ལྷ་ཡི་རྣལ་འབྱོར་དང་སྲོག་རྩོལ་དང་ཞི་ལྷག་བསྒོམ་པ་ཡོད་ཀྱང་ཟེར། ད་དེ་འདུལ་བ་རྒྱུད་སྡེ་འོག་མ་ཟབ་སྦྱོང་གཉིས་ཀྱི་ནང་ལོགས་ལ་ལྷ་ཡི་རྣལ་འབྱོར་བསྒོམ་པ་ནི་འདུག་ཟེར། རླུང་བཟུང་བ་ལ་སོགས་པ་གི་སྒོ་ནས་སྲོག་རྩོལ་ད་སྲོག་རྩོལ་བསྒོམ་པ་ཟེར་ན་སྲོག་དང་རྩོལ་བ་ད་ལྟ་གོང་དུ་སྲོག་དང་རྩོལ་བའི་གདམས་པ་ཡིད་ཤེས་པ་ལ་སོགས་པ་དང་དེ་ནས་སྲོག་རླུང་ཞེས་བྱ་བ་དེ་རྩོལ་བ་དྲན་པ་ཉིད་དུ་ཤེས་ཤེས་པ་ལ་སོགས་པའི་སྒོ་ནས་སྲོག་རྩོལ་བསྒོམ་པ་བཤད་འདུག་བ། དེ་སོགས་ཐམས་ཅད་དང་ཞི་ལྷག་བསྒོམ་པ་ཡོད་ཀྱང་ཟེར། ད་ཞི་གནས་ལྷ་ཡི་རྣལ་འབྱོར་ལ་བརྟེན་ཏེ་ནི་ཞི་གནས་བསྒོམ་པ་དང་། དེ་ནང་བཞིན་ཅན་གྱི་དེ་ནི་ལྷག་མཐོང་ད་ད་ར་དེ་མཚན་མེད་ཀྱི་རྣལ་འབྱོར་ལ་སོགས་པ་བསྒོམ་པའི་སྒོ་ནས་དེ་ནི་ལྷག་མཐོང་བསྒོམ་པ་ལ་སོགས་པ་ཡོད་རེད་ཟེར། ཡོད་རེད་དེ་དེ་ཚོའི་མིང་ལ་ག་རེ་ཟེར་རེད་ཟེར་ཏེ་མཚན་བཅས་དང་མཚན་མེད་ཀྱི་རྣལ་འབྱོར་ཅེས་བྱ་བ་ཟེར། མཚན་བཅས་ཀྱི་རྣལ་འབྱོར་དང་མཚན་མེད་ཀྱི་རྣལ་འབྱོར་ཟེར་གི་རེད་ཟེར། བསྐྱེད་རིམ་དང་རྫོགས་རིམ་གྱི་མིང་མི་འཇོག་སྟེ་དེ་སོགས་ལ་བསྐྱེད་རིམ་ཟེར་གི་མ་རེད། རྫོགས་རིམ་ཟེར་གི་མ་རེད་ཟེར། ད་རྒྱུ་མཚན་ཅི་རེད་ཟེར་ཏེ་རིམ་གཉིས་བླ་མེད་ཀྱི་ཐུན་མོང་མ་ཡིན་པའི་ལམ་ཡིན་པས་སོ་ཟེར། བསྐྱེད་རིམ་དང་རྫོགས་རིམ་ཟེར་གྱི་དེ་རིམ་གཉིས་ཟེར་ན་བསྐྱེད་རིམ་དང་རྫོགས་རིམ་གཉིས་རེད། བསྐྱེད་རིམ་དང་རྫོགས་རིམ་གཉིས་པོ་འདི་གསང་སྔགས་བླ་ན་མེད་པ་བླ་མེད་ཀྱི་རྒྱུད་སྡེ་གི་ཐུན་མོང་མ་ཡིན་པ་གི་དེ་ནི་ཁྱད་ཆོས་རེད་ཟེར། ཐུན་མོང་མ་ཡིན་པ་གི་ལམ་རེད་ཟེར། དེའི་ཟེར་ན་ད་རྒྱུད་སྡེ་འོག་མ་ཟབ་སྦྱོང་སྤྱོད་རྒྱུད་རྣལ་འབྱོར་གྱི་རྒྱུད་གསུམ་ཀ་ལ་དེ་རུ་ཟེར་ན་ད་འདི་ནི་བསྐྱེད་རིམ་གྱི་ཉམས་ལེན་ཡང་ཡོད་མ་རེད། རྫོགས་རིམ་གྱི་ཉམས་ལེན་ཡོད་མ་རེད། དེའི་ཟེར་ན་དེ་ནི་ད་ལྷ་ཡི་རྣལ་འབྱོར་དང་བསྐྱེད་རིམ་གཉིས་ཀ་ཐ་དད་ཡིན་པ་དང་མཚན་མེད་ཀྱི་རྣལ་འབྱོར་དང་རྫོགས་རིམ་གཉིས་ཀ་ཐ་དད་ཡིན་པ་དེ་ངེས་པ་ཅན་དུ་ཧ་གོ་དགོས་ཡོད་རེད། ལྷ་བསྒོམ་པ་ཡོད་རེད་ད། དེ་མ་གོ་དེ་ནི་ད་འདི་གི་རྣལ་འབྱོར་གྱི་རྒྱུད་སང་ཉིན་བཤད་ཡོང་རེད་ད། རྣལ་འབྱོར་གྱི་རྒྱུད་བཤད་པའི་གནས་སྐབས་སུ་རྣལ་འབྱོར་རྒྱུད་རང་གི་ནང་ལོགས་ལ་རང་ཉིད་ལྷར་བསྒོམ་པ། ལྷར་བསྒོམ་པའི་གནས་སྐབས་སུ་ཡང་ན་དཔེར་ན་མངོན་བྱང་ལྔ་གཅིག་ལྟ་བུ་གི་སྒོ་ནས་དེ་ནི་ལྷ་བསྒོམ་པ། ལྷ་བསྒོམ་པ་ཙམ་དུ་མ་ཟད་དེ་ལ་དེ་ནི་ཡེ་ཤེས་པ་སྤྱན་འདྲེན། ཡེ་ཤེས་པ་བཅུག་ཕྱག་རྒྱ་གི་རྒྱས་འདེབས། དེ་ནི་སྔགས་ཕྲེང་སྤྲོ་སྔགས་ཕྲེང་བསྐོར་འོད་ཟེར་སྤྲོ་བསྡུ་བྱེད་པ་ལ་སོགས་པ་ཆ་ཚང་ཡོད་རེད། ཡོད་རེད་དེ་ཡིན་ན་དེ་བསྐྱེད་རིམ་མ་རེད། ད་དེ་ནང་བཞིན་ཅན་གྱི་མཚན་མེད་ཀྱི་རྣལ་འབྱོར་སྟོང་ཉིད་སྤྲོས་བྲལ་སྒོམ་དུས་དེ་འདྲ་ཡོད་རེད་ད། མཚན་མེད་ཀྱི་རྣལ་འབྱོར་དེ་སོགས་ད་དེ་གི་རྣལ་འབྱོར་རྒྱུད་དེ་སོགས་ཀྱི་ནང་ན་མཚན་མེད་ཀྱི་རྣལ་འབྱོར་ཧ་ཅང་རྒྱས་པ་ཟེར་དེ་ནི་དེ་ནས་བཤད་ཡོད་རེད་ད། རིགས་ལྔ་གི་མཚན་མེད་ཀྱི་རྣལ་འབྱོར་མཛད་སོང་ན་དེ་འདྲ་འདྲ་མི་འདྲ་མང་པོ་བཤད་ཡོད། འོ་དེ་སོགས་ཐམས་ཅད་བཤད་ཡོད་རེད་དེ་ཡིན་ན་དེ་ཡང་རྫོགས་རིམ་མ་རེད་ཟེར་རེད་ད། འོ་ན་དེ་ནས་བསྐྱེད་རིམ་དང་རྫོགས་རིམ་ཟེར་གྱི་དེ་ག་རེ་ལ་རྫོགས་རིམ་ཡོད་ཟེར་དེ་ད་སྔགས་བླ་མེད་ཀྱི་སྐབས་ནས་བཤད་པ་གི་དེ་ནས་ལྷ་ཡི་རྣལ་འབྱོར་ཐུན་མོང་མ་ཡིན་པ་གི་ལྷ་ཡི་རྣལ་འབྱོར་དེ་ལ་བསྐྱེད་རིམ་དང་དེ་ནང་བཞིན་ཅན་གྱི་རྫོགས་རིམ་ཟེར་གྱི་དེ་ད་དེ་ནས་སྔགས་བླ་མེད་ཀྱི་སྐབས་ནས་དེ་ནས། དཔེར་ན་ལས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་པ་ལ་བརྟེན་ནས་བྱུང་བའི་ཡེ་ཤེས་ལ་སོགས་པ་དེ་འདྲ་དེ་ལ་བཤད་ཡོད་རེད། ད་དེ་ཚོ་དེ་ད་ལྟ་འདི་ནི་ད་ང་ཚོས་བཤད་མ་བཤད་མི་འདུག་འདིའི་སྐབས་སུ་ང་ཚོས་ཧ་གོ་དགོས་རྒྱུ་དེ་ག་རེ་རེད་ཟེར་ན། རིམ་གཉིས་བླ་མེད་ཀྱི་ཐུན་མོང་མ་ཡིན་པའི་ལམ་ཡིན་པས་སོ་ཟེར་གྱི་འདི་ཧ་གོ་དགོས་ཡོད་རེད། ད་བསྐྱེད་རིམ་དང་རྫོགས་རིམ་དེ་བླ་མེད་ཀྱི་ཐུན་མོང་མ་ཡིན་པའི་ལམ་རེད་ཟེར་དེ་ནི་ད་འདི་ད་ཡིད་ལ་འཛིན་དགོས་རྒྱུ་དེ་འདྲ་ཞིག་རེད་ཟེར། འོ་ཡ། ད་དེ་ནས་རྒྱག་གི་ད་དེ་ནི་ད་དངོས་གྲུབ་སྒྲུབ་ཚུལ་དེ་རེད་འདུག་ད་དངོས་གྲུབ་སྒྲུབ་ཚུལ་དེ་སང་ཉིན་ག་ལ་ཡང་མ་ཞུ་ན། བསོད་ནམས་འདི།